ཨོ་ལང་ཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་སྔོན་ལ་བཏང་ནས་ཡང་། ད་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་འགྲོ་ཆོག་ཅེས་བཤད་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་གི་དེབ་དེ་ཕལ་ཆེར་ད་དེབ་མཐའ་མཇུག་དེ་ཆགས་ཀྱི་ཡོད་རེད། ད་འདི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་རེད། ད་ཆིང་ཧྲི་གོ་ཟེར་ཡ་འདི་རེད། ད་ཆིང་ཧྲི་གོ་འདི་དེབ་འདི་ང་ཚོ་གི་ད་གོང་གི་ལེ་ཚན་གོང་མ་གོང་མ་ནང་ལོགས་ནས་དང་པོ་འདི་ཆིང་རྒྱལ་རབས་ཀྱི་ངོ་སྤྲོད་བྱེད་དུས་སྒང་ལ་ཆིང་གི་ཡིག་ཚང་ནས་གལ་ཆེན་འདི་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ནི་དེ་ནས་ངོ་སྤྲོད་བྱས་ཚར་རེད། ཁོ་རང་གི་གནས་སྟངས་དང་རྩོམ་པ་པོ་ལ་སོགས་པ། ད་ཁོ་རང་གི་རྩོམ་པ་འདི་དེབ་འདིའི་གི་ཡིག་ཚང་འདིའི་གི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་རྩོམ་པ་པོ་དེ་ད་ཚང་མ་གི་ཅིག་ཉེ་རབས་ལོ་རྒྱུས་ནང་ནས་ད་ཕལ་ཆེར་མ་མཁྱེན་པ་ཡོད་མ་རེད། ཀྲོའུ་ཨར་ཧྥུན་གི་སྤུན་མཆེད་ཀྲོའུ་ཨར་ཤུན་ཟེར་ཡ་ཁོ་རང་གིས་བྲིས་རྒྱུ་རེད། ཀྲོའུ་ཨར་ཤུན་ཟེར་ཡ་ཁོ་རང་ཡང་ངོ་མ་ཡིན་ན་སི་ཁྲོན་གྱི་ཁྱབ་པ་དེ། དེ་ནས་ད་ལོ་རྒྱུས་སྒང་ནས་མན་ཇུའི་སྐབས་སུ་ཨ་ནི་ད་སྤྱིར་བཏང་བོད་སྡོད་ཨམ་བན། ད་བོད་སྡོད་བློན་ཆེན་ཟེར་གི་འདུག་རྒྱ་ཡིན་ན་བོད་སྡོད་བློན་ཆེན་ལ་ད་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་བྱེད་དུས་སྒང་ལ་ཨ་ནི་བོད་ལ་དབང་སྒྱུར་བྱེད་མཁན་གི་དཔོན་རིགས་ཡིན་ཟེར་དེ་འདྲ་བྱེད་དགོས་མ་གཏོགས་དོན་དངོས་སུ་ཨ་ནི་དབང་ཆ་མེད་པའི་རྒྱལ་ཁབ་གཞན་དག་ལ་བཏང་བའི་ཨ་ནི་གཞུང་ཚབ་ལྟ་བུ་ཅིག་ཡིན་དུས་སྒང་ལ། ད་བོད་ཀྱི་ལས་དོན་མང་པོ་ཞིག་དང་བོད་ལ་དམག་རྒྱག་ཡ་དང་བོད་ལ་ད་ཅིག་འཆར་གཞི་བཟོ་ཡ་ལ་སོགས་པ་མང་ཆེ་བ་དེ་མན་ཇུའི་སྐབས་སུ་ང་ཚོས་ལྟ་ཡོང་དུས་སྒང་ལ་ད་ཡིག་ཚང་ནང་ལྟ་ཡོང་དུས་སྒང་ལ་ཨ་ནི་ད་སི་ཁྲོན་སྤྱི་ཁྱབ་དེ་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་ཡ་དང་། ཨ་ནི་ཅིག་བོད་ཀྱི་གནས་ཚུལ་མང་པོ་ཅིག་ཡ་མན་ཇུ་གོང་མ་མན་ཇུ་གཞུང་ལ་སྙན་ཞུ་ཕུལ་མཁན་དེ་ཡང་ད་སི་ཁྲོན་སྤྱི་ཁྱབ་དེ་ཆགས་ཡོད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་རྩོམ་པ་པོ་ད་ཀྲོའུ་ཨར་ཤུན་ལྟ་བུ་མཚོན་ན་སི་ཁྲོན་སྤྱི་ཁྱབ་དེ་མཁན། དེ་ནས་ཁོ་མི་རིགས་རྒྱ་རིགས་ཡིན་པ་ཅིག་དེ་ནས་ཁོ་རང་གི་སྤུན་མཆེད་ཀྲོའུ་ཨར་ཧྥུན་ད་སྐབས་དེར་ད་ཚོ་ཅིག་ད་བོད་སྡོད་ཨམ་བན་གྱི་མཚན་དང་བཞེས། ཨ་ནི་དེ་ནས་ད་དམག་གི་ད་འགོ་ཁྲིད་བྱས་ནས་ཨ་ནི་ད་བོད་ཀྱི་ཁམས་ཕྱོགས་ལ་ད་ཅིག་བཙན་འཛུལ་བྱེད་མཁན་གི་ད་ཡོད་ལ་མེད་ལ་དེ་འདྲའི་སྒང་ལ་ད་ཅིག་ཀྲོའུ་ཨར་ཧྥུན། ད་རྒྱ་ཡིག་ནང་ཐུ་ཧྥུ་ཟེར་ད་ཁོ་རང་ཚོ་དེ་ངོས་འཛིན་བྱས་ཡོད་རེད། ད་ཐུ་ཧྥུ་ཡིན་ན་ཤན་པ་ཟེར་ནོ་དེ་རེད། ད་ཀྲོའུ་ཨར་ཧྥུན་ཤན་པ་ཟེར་ད་སྐད་གྲགས་ཡོད་རྒྱུ་དེ། ད་ཁམས་གི་མི་དེ་ཚོ་གི་སྒྲུང་བཤད་དེ་སྒང་ལ་དེ་འདྲ་བཤད་གི་རེད། ངོ་མ་ཁམས་ནས་ད་བོད་གི་དེ་ཚོ་ངོས་ནས་དཔེ་དེ་ད་དཔེ་དེ་ངོས་ནས་ཐབས་ཤེས་མེད་དུས་སྒང་ལ་ཨ་ནི་ཀྲོའུ་ཨར་ཧྥུན་ཐོན་ཐལ་ཟེར་བཏང་ན་ཨ་ནི་ངོ་མཚན་བཞག་འཇོག་པ་ཟེར་དེ་འདྲ་བྱེད་སྟངས་ཡོད་རེད། ད་དེ་འདྲ་གི་གདུག་རྩུབ་དང་ད་གདུག་རྩུབ་ཡོད་མེད་ད་ཅིག་དགོན་པ་བླ་མ་དང་དེ་ཚོ་སྐེ་གཏུབ་ཡ་ལ་ད་དཔེ་དེ་ཁོ་དུས་ཚོད་མེད་པ་དེ་འདྲ་ཅིག་འདི་སྒང་ལ་དེ་འདྲ་འདི་སྒང་ལ་ད་ཀྲོའུ་ཨར་ཤུན་ད་ལྟ་གི་རྩོམ་པ་པོ་ཁོ་རང་ཅིག་བོད་ལ་རྒྱུས་ཡོད་ཡ་བོད་ཀྱི་གནད་དོན་ལ་རྒྱུས་ཡོད་མཁན་དང་བོད་དང་འབྲེལ་བ་ཞེ་པོ་ཅིག་ཆགས་མཁན་གི་དེ་འདྲ་གི་མི་ཅིག་གིས་བྲིས་རྒྱུ་རེད། དེ་འདི་སྒང་ལ་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ད་རྩོམ་པ་པོ་དང་དེ་ཚོ་ངོ་སྤྲོད་བྱེད་མ་དགོས་ཅིག་ད་དེ་རིང་འདིའི་གི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ངོ་སྤྲོད་བྱེད་འདི་གི་བརྗོད་བྱ་ངོ་སྤྲོད་བྱེད་དུས་སྒང་ལ་ད་དེབ་འདི་ཡིན་ཡ་དེ་1927གི་སྐབས་སུ་ཨ་ནི་ད་དེབ་སུ་བྲིས་པ་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདི་ནི་དེ་རིང་ངོ་སྤྲོད་བྱེད་ཡ་འདི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་བརྗོད་བྱ་གི་སྒང་ནས་ཨ་ནི་ངོ་སྤྲོད་བྱེད་ཡ་དེ་རེད། ད་འདི་ལ་རྩོམ་པ་པོ་གི་འདི་ལ་ཨ་ནི་སེམས་གཉིས་ཚེག་H ཟེར་ཡ་འདི་འདྲ་གི་རེའུ་མིག་ཅིག་བྲིས་ཡོད། ད་རེའུ་མིག་འདི་གི་པར་གཞི་ངི་ཚད་གཞི་འཛིན་ས་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་དེ་ཡིན་པ་ཅིག་ད་འདིའི་དཀར་ཆག་དེབ་ཆ་ཚང་དཀར་ཆག་མ་ཡིན་པ་ཅིག་ད་ཅིག་དེབ་འདི་གི་བརྗོད་བྱ་དང་བོད་དང་འབྲེལ་བ་ཡོད་ཡ་གི་ད་བརྗོད་བྱ་དེ་ཚོ་བམ་པོ་དེ་ཚོ་ཨ་ནི་འདི་ནང་ལོགས་ལ་མར་ད་བཀོད་ཡོད་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད། འདི་རེའུ་མིག་འདི་གི་སེམས་ཚེག་གཉིས་H འདི་གི་ད་འདི་གི་ཐིག་ཕྲེང་སྨད་ཕྱོགས་ཀྱི་ད་ཐིག་ཕྲེང་བཞི་བ་ནས་ཐིག་ཕྲེང་དགུ་བ་བར་དུ་ཨ་ནི་ད་འདི་ཆིང་ཧྲི་གོ་གི་ཆིང་གི་ལོ་རྒྱུས་མ་ཟིན་གི་བམ་པོ་512ནས་529བར་དུ་བཀོད་ཡོད་པ། ད་བམ་པོ་འདི་ཚོའི་ནང་ལོགས་ལ་བཀོད་ཡ་དེ་ཨ་ནི་མན་ཇུ་གཞུང་གི་ཐད་ཀར་ལ་ཐད་ཀར་དཔོན་རིགས་ངང་དེ་ཨ་ནི་དབང་སྒྱུར་བྱེད་གི་མེད་ཡ་གི་མན་ཇུ་མ་ཡིན་པ་རྒྱ་མ་ཡིན་པ་གི་ས་ཁུལ། རྒྱ་རིགས་དང་མན་ཇུ་རིགས་མ་ཡིན་པ་གི་ས་ཁུལ་དེ་ཚོ་ཡིན་པ། ད་འདི་ལ་ཨ་ནི་ད་ཆིང་ཧྲི་གོ་ཟེར་ཡ་གི་ད་གི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་འདིའི་ནང་ལོགས་ནས་ཨ་ནི་ཁོ་རང་གི་ད་སྡེ་ཚན་གསུམ་འདྲ་བོ་ཅིག་ཡོད་ཡ། གཅིག་དེ་ད་ཅིག་ཐིག་ཕྲེང་བཞི་བ་ནས་ ནང་གི་ད་ལྟ་གི་ད་土司་ཟེར་ཡ་དེ་རེད། ད་土司་ཟེར་ཡ་འདི་ད་བོད་ཡིག་ནང་གི་དེ་སྒང་ལ་ཡུལ་དཔོན་ཟེར་གྱི་འདུག་ད་འདི་土司་ཟེར་ཡ་དེ་ད་དཔེར་ན་བོད་ཀྱི་ས་ཆ་སྡེ་དགེ་དང་ད་གང་ལྟར་ཀྱང་ད་རྒྱལ་རོང་རྒྱལ་ཕྲན་18་ལ་སོགས་པ་འདི་ཚོ་རྒྱ་ཡིག་ནང་ནས། ལྷག་པར་དུ་ད་མན་ཇུ་དང་འདི་ཚོའི་སྐབས་སུ་ཨ་ནི་ཡིག་ཆ་ནང་ལོགས་ལ་དེ་ཚོའི་མགོ་ལ་ཨ་ནི་土司་土司་土司་སྦྱར་གི་ཡོད་རེད། དེ་ཚོའི་མིང་ད་སྡེ་དགེ་ན་སྡེ་དགེ་土司་ཟེར་དེ་འདྲ་བྱེད་དགོས་རེད། ད་ཅིག་སྔ་མ་དེ་土司་ཟེར་གྱི། ད་土司་ཟེར་གྱི་སྦྱར་དགོས་ཡ་རྒྱུ་མཚན་དེ་ཨ་ནི་རྒྱ་ཁོ་རང་ཚོ་གི་ད་ཅིག་དེའི་ཚེ་ཅིག་དབང་སྒྱུར་གྱི་ཤུགས་རྐྱེན་ཡོད་མདོག་མདོག་ཐོན་ཡ་ཆེད་དུ་ཡིན་པ་མ་གཏོགས་ཅིག་མི་རིགས་སོ་སོ་གི་རང་གི་མི་རིགས་ཀྱི་ད་བོད་པ་རང་གི་ལྟ་བུ་མཚོན་ན་སྡེ་དགེ་རྒྱལ་པོ། ཡང་ན་ཅིག་བོད་གཞུང་གི་ངོས་ནས་ན་དེ་སྡེ་དགེ་ས་སྐྱོང་། ད་ག་ནང་བཞིན་ད་རྒྱལ་རོང་རྒྱལ་ཕྲན་18་ལྟ་བུ་མཚོན་ན་ལ། ཅིག་བོད་པ་རང་གི་དེ་ཚོ་ལ་ད་རྒྱལ་པོ་ཟེར་རྒྱལ་པོ་ཟེར་རང་གི་དེ་བེད་སྤྱོད་བྱེད་ཡ་མ་གཏོགས་ཅིག་土司་ཟེར་ཡ་འདི་ཚོ་ད་ཅིག་བེད་སྤྱོད་བྱེད་གི་མེད་ཡ་དེ་རེད། དེ་འདི་ལ་ད་གང་ལྟར་ཀྱང་ཡུལ་དཔོན་ཟེར་ཡ་གི་འདི་རེད། ད་འདི་འདི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་མཛད་རྣམ་གི། ད་མཛད་རྣམ་299་ནས་304་བར་དུ་ཡིན་པ་ཅིག་དེ་ནས་སྡེ་ཚན་གཉིས་པ་དེ་ད་ལྟ་གི་藩部་ཟེར་ཡ་དེ་གྱུར། ད藩་ཟེར་ཡ་འདི་སྤྱིར་བཏང་ཅིག་རྒྱ་ཡིག་ཆ་ནང་ལོགས་ནས་ད་མ་འགྲེལ་བཤད་འདྲ་བོ་གསལ་བོ་ཆགས་ཡོང་དུས་སྒང་ལ། ད藩་ཟེར་དུས་སྒང་ལ་མན་ཇུ་གི་དབང་སྒྱུར་མེད་དབང་སྒྱུར་བྱེད་གི་མེད་ཡ་གི་ནི་ད་ཕྱི་རྒྱལ་ཟིག་དང་ནི་ཚོ་ཕལ་ཆེར་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་རེད། ད་འདི་ལྟ་བུ་མཚོན་ན་འདི་ད་ལྟ་གི་ད་མཛད་རྣམ་305་ནས་312་བར་དུ་ཡིན་པ་དེ་འདྲ། ད་སྡེ་ཚན་གསུམ་པ་དེ་ད་属国་ཟེར་ཏེ། 属་ཟེར་ན་སྤྱིར་བཏང་གི་ཁོངས་གཏོགས་ཡིན་པ། དབང་སྒྱུར་བྱེད་ཀྱི་ཡོད་པ་འདྲ་བོ། ངའི་མངའ་ཁོངས་ཡིན་པ་འདྲ། 属་ཟེར་ན་ད་ང་ལ་དབང་བ་འདྲ་བོ་དེ་འདྲ་གི། སོ་སོ་ལ་དབང་བ་གི་དེ་འདྲ་གི་གོ་བ་འདྲ་བོ་ཅིག་ལེན་དགོས་རེད། ད་属国་ད་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་འདི་ད་ལྟ་གི་列传་ཟེར་ཡ་འདིའི་གི་312་ནས་316་བར་དུ་ཡིན་པ་དེ་འདྲ་རེད། དེ་འདྲའི་སྒང་ལ་ད་འདིའི་ནང་ལོགས་ནས་ད་ལྟ་藩部་ད་ཞི་རྒྱས་དང་པོ་ནས་ཞི་རྒྱས་ལྔ་པ་བར་དུ། ད་དེའི་ནང་ལོགས་ཀྱི་བརྗོད་བྱ་དེ་ད་ཅིག་ནང་སོག་གི་ས་ཆ། དེ་ཁ་སང་དེ་རིང་གི་ནང་སོག་གི་ས་ཆ། ད་ནང་སོག་ཡིན་ན་སོག་པོ་ལྷོ་མ་འདིའི་སྐོར་རེད། དེ་ནས་藩部་གི་ད་ཞི་རྒྱས་དྲུག་པ་ནས་བདུན་པ་བར་དུ། ཨ་ནི་ད་དེའི་ནང་ལོགས་ལ་བརྗོད་བྱ་གི་དེ་ཚོ་ད་མང་ཆེ་བ་ཅིག་ད་མི་མང་དང་དེའི་གནས་ཚད་མང་ཆེ་བ་ཅིག་བརྗོད་བྱ་ག་རེ་རེད་ཟེར་ན། ཁ་སང་དེ་རིང་རྒྱ་ནག་གི་ཕྱི་ལོགས་གི་ད་ཨུ་རུ་སུ་དང་ཨ་ནི་སོག་པོ་སྤྱི་མཐུན་རྒྱལ་ཁབ་གི་མངའ་ཁོངས་འདྲ་བོ་ཅིག་ཆགས་རེད། དེ་འདྲ་འདྲ་བོ་ཅིག་རེད། དེའི་གི་མི་མང་དེ་ཚོ་སྐོར་རེད། དེ་ནས་ད་藩部་བརྒྱད་པ་དེ་བོད་གི་སྐོར་རེད། ད་འདི་གི་ཐིག་ཕྲེང་བརྒྱད་པ་དེ་ན་ཁྱི་དོ་དེ་རེད། དེ་ནས་ད་ཀོ་རི་ཡ་ཁྲོ་ཤན་དང་ལིའུ་ཆིའུ་དང་འབར་མ་དང་གོར་ཁ་འདི་ཚོ་ཨ་ནི་གང་ལྟར་ཀྱང་ད་ཁོ་ཚོ་དེ་ནང་ལ་སོགས་ད་ལྟ་གི་ད་ཁོངས་གཏོགས་གི་རྒྱལ་ཁབ་ཟེར་ཡ་དེ་ནང་བཀོད། ད་属国་ཟེར་ཡ་དེ་ནང་བཀོད་ཡ་དེ་འདྲ་ཅིག་རེད། དེ་ནས་སྒང་ལ་ད་རེའུ་མིག་3.2H་འདིའི་ནང་ལོགས་ནས་ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་གི་ད་ཡིག་ཚང་དེ་ད་གཞུང་རང་གི་བྲིས་རྒྱུ་གི་ད་གཞུང་བྲིས་ལོ་རྒྱུས་ཆགས་ཀྱི་རེད། འདིའི་ནང་ལོགས་ནས་ཨ་ནི་ད་ཅིག་ང་ཚོ་འདི་དཀར་ཆག་གི་བང་འདི་ནས་འདི་ད་ལྟ་ཡོང་དུས་ལ་ད་བོད་དང་རྒྱ་ནག་ཟེར་ན་འདྲ། བོད་དང་མན་ཇུ་གི་འབྲེལ་བ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། ད་མགོ་རྙོག་པོ་འདྲ་བོ། གསལ་བོ་མེད་ཡ། འཁྲུག་བསྡད་ཡོད་ཡ་མ་འཁྲུག་བསྡད་ཡོད་འདྲ་བོ་ཅིག་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཕྱོགས་གཅིག་ནས་ད་རྒྱ་ནག་གི་ཞིང་ཆེན་སོ་སོ་གི་ད་མངའ་ཁོངས་དེ་ཚོ་ངོ་སྤྲོད་བྱས། ད་གནས་ཡུལ་ལ་སོགས་པ་ཅིག་རྒྱལ་ཁམས་དེ་ཚོ་ངོ་སྤྲོད་བྱས་ཡོང་དུས་སྒང་ལ། ཨ་ནི་དེའི་གི་ད་སྔོན་གི་བོན་པོ་54་ནས་80་ཐམ་པ། ད་དེ་རེའུ་མིག་འདི་གི་ད་གོང་གི་ཐིག་ཕྲེང་དང་པོ། ཐིག་ཕྲེང་གཉིས་པ་དེ་ཚོ་རེད་བ། ད་ཐིག་ཕྲེང་གཉིས་པ། ཐིག་ཕྲེང་གསུམ་པ། ཐིག་ཕྲེང་བཞི་པ་གི་བར་དུ། ད་འདི་ཚོ་གི་སྒང་ནས་བོད་དེ་ཡང་སོང་ནས་ད་ལྟ་ད་རྒྱ་ནག་གི་ཞིང་ཆེན་ངོ་སྤྲོད་བྱེད་ཡ་དེའི་ནང་ལོགས་གི་ད་བོན་པོ་མཐའ་མ་དེ་བོན་པོ་80་ཐམ་པ་ནང་ལོགས་ལ་ནི་བོད་བཞག་ཡོད་ཡ་དེ་འདྲ། ད་འདི་རེའུ་མིག་འདི་ནང་གི་རེའུ་མིག་ཐིག་ཕྲེང་གཉིས་པ་ནང་འདི་རེད། དེ་འདྲ་ཅིག་ཆགས་ཡོད། ཡང་ཡིན་ན་ཡང་ད་དེབ་འདི་གི་མཇུག་སུ་ཡང་བོད་དེ་སོང་དང་ད་ལྟ་གི་ད་藩部་ཟེར་ཡ་ཕྱི་རྒྱལ་གི་ད་དེའི་ནང་ལོགས་ཅིག་དེའི་ནང་ལོགས་བཀོད་པ་མ་ཟད། ཨ་ནི་藩部་གི་ནང་ལོགས་གི་མཐའ་མ་དེ་ད་ ད་ཐིག་ཕྲེང་བརྒྱད་པ་འདི་ནང་རེའུ་མིག་གི་ཐིག་ཕྲེང་བརྒྱད་པ་འདི་ནང་ཆགས་བསྡད་ཡོད། ད་དཔེར་ན་ཕན་བུ་གི་ནང་ལོགས་ནས་ད་བོད་ཀྱི་སྔོན་ལ་བཀོད་ཡོད་ཡ། ད་ཁ་སང་དེ་རིང་ཨུ་རུ་སུ་དང་སོག་པོ་སྤྱི་མཐུན་རྒྱལ་ཁབ་ས་ཆ་མང་པོ་ཞིག་ཨ་ནི་ངོ་སྤྲོད་བྱེད་དུས་སྒང་ལ་བོད་ཀྱི་སྔོན་ལ་བཀོད་ཡོད་རྒྱུ་དེ་འདྲ། དེ་འདི་སྒང་ལ་ད་འདི་འདྲ་གི་གནས་སྟངས་དེ་ཆགས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཡིག་ཚང་འདིའི་ནང་ལ་ག་རེ་བྱས་འདི་འདྲ་བཀོད་དགོས་ཡ་ལ་སོགས་པ། འདི་སྒང་ལ་ད་འདི་ད་དེབ་འདི་གི་བམ་པོ་གསུམ་པ་གི་ལེའུ་བཞི་བ་ནང་ལོགས་ནས་ཨ་ནི་ད་བདེན་དཔང་ཡེད་གི་ཡིན་ཟེར། ད་བདེན་དཔང་བྱེད་དུས་སྒང་འདི་ག་རེ་ཡིན་ན། འདི་གི་ད་མན་ཇུ་ཆིང་གི་རྒྱལ་འབངས་ཚང་མ་གི་ཨ་ནི་གསལ་བོ་བྱས་ནས་ཁོ་རང་ཚོ་གི་ལངས་ཕྱོགས་དེ་ག་རེ་བསྟན་ཡོད་པ་རེད་ཟེར་ན། ག་རེ་བསྟན་ཡོད་པ་རེད་ཟེར་ན། རྒྱ་ནག་གི་ཕན་བུ་ཟེར་ཡ་འདི། ཕན་བུ་ཟེར་ཡ་གི་རྒྱལ་ཁབ་འདི་ཚོ་དང་ཨ་ནི་ནུབ་ཕྱོགས་བཙན་དབང་རྒྱལ་ཁབ་ཀྱིས་བྱེད་བཞིན་པའི་ཨ་ནི་མི་སེར་སྤེལ་ཡུལ་གྱི་ས་ཁུལ་ཟེར་ཡ་དེ་ཚོ། མི་སེར་སྤེལ་ཡུལ་ཟེར་ཡ་དེ་ཚོ་ཨ་ནི་དོན་དག་གཅིག་པ་ཡིན་ཟེར། དེ་ཡིན་དུས་སྒང་ལ། ད་རྒྱ་ནག་གི་ད་གི་ཡིག་ཚང་འདིའི་ནང་ལོགས་ལ་བོད་དེ་ཨ་ནི་གསལ་བོ་བྱས་ནས་ཨ་ནི་ཕན་བུ་ད་མི་སེར་སྤེལ་ཡུལ་གྱི་སྡེ་ཚན་ནང་བཅུག་ཡོད་དུས་སྒང་ལ། ད་དེ་རྒྱ་ནག་གི་མངའ་ཁོངས་དང་རྒྱ་ནག་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ་དེ་ད་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་དཔེར་ན་རྒྱ་གར་དང་མ་ལེ་ཤི་ཡ། དབྱིན་ཇི་གི་མི་སེར་སྤེལ་ཡུལ་རེད། ཡིན་ན་ཡང་དབྱིན་ཇི་རྒྱལ་ཁབ་ཀྱི་གྲུབ་ཆ་དང་ཡིན་ན་དབྱིན་ཇི་རྒྱལ་ཁབ་ཀྱི་ཁོ་རང་ཚོ་རྒྱལ་ཁབ་ཀྱི་གྲུབ་ཆ་དེ་ཆགས་ཀྱི་ཡོད་མ་རེད་ཟེར་ཡ་དེ་དང་གཅིག་པ་རེད་ཟེར། འོ་ཡ། ད་དེ་ནས་ཡོང་དུས་སྒང་ལ་རེའུ་མིག་འདི་ནས་ད་ང་ཚོ་ཅིག་བསྟན་ཡོང་དུས་སྒང་ལ་རེའུ་མིག་འདིའི་ནང་ན་ཐིག་ཕྲེང་དགུ་ཡོད་ཡ་ཆེ། ཨ་ནི་ད་འདི་གྲལ་གཅིག་གཉིས་གསུམ་འདྲ་བོ་ཅིག་གིས་དེའི་ནང་ལོགས་ནས་ད་ག་རེ་ངོ་སྤྲོད་བྱས་ཡོད་ན་དེ་རེད། ད་བམ་པོ་ཐིག་ཕྲེང་དང་པོའི་ནང་ལ་བམ་པོ་54་གི་ད་ལོ་རྒྱུས་སྐོར་དེ་རེད་ཅེས། ལོ་རྒྱུས་སྐོར་ཅེས་དེ་29་ནས་བམ་པོ་79་བར་དུ་ཨ་ནི་ལོ་རྒྱུས་54་ཟེར་སྡེ་ཚན་དེའི་བར་དུ། ད་འདིའི་ནང་ལོགས་ནས་འདི་ཚོ་ཚང་མ་ས་ཆ་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་རེད། དེ་འདི་སྒང་ལ་ད་འདི་ནང་地理志ཟེར་ཡ་ད་རྒྱལ་ཁམས་ཀྱི་སྐོར་དེ་རེད། ད་དེ་地理志 地理དང་པོ་ནས་29་བར་དེ་རེད། ད་དེའི་གི་བརྗོད་བྱ་དེ་ངོ་སྤྲོད་བྱེད་ཡ་དེ་བམ་པོ་འདི་ཚོའི་ནང་ལོགས་ནས་བརྗོད་བྱ་ག་རེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་དེ་མན་ཇུ་གི་སྐབས་དེའི་གི་ཨ་ནི་ཞིང་ཆེན་སོ་སོ་ངོ་སྤྲོད་བྱས་ཡོད་ཡ་དེ་རེད། ད་འདི་ནང་ལོགས་ནས་དཔེར་ན་ད་直隶ཟེར་ཡ།奉天、吉林、黑龙江、江苏、安徽、山西、山东、河南、陕西、甘肃、浙江、江西、湖北、湖南、四川、福建、台湾、广东、广西、云南、贵州、新疆、内蒙古、ད་ནང་སོག་ཨ་ནི་ཕྱི་སོག་མཚོ་སྔོན་ཟེར་དེ་འདྲ་གོ་ཡ། ད་འདི་ཚོ་ཞིང་ཆེན་འདི་ཚོ་ངོ་སྤྲོད་བྱས་པ་རེད། ད་ཐིག་ཕྲེང་གཉིས་པ་བམ་པོ་80་བ་གི་ཨ་ནི་ལོ་རྒྱུས་55་བ་དེ་གི་ཨ་ནི་ད་རྒྱལ་ཁམས་ངོ་སྤྲོད་བྱེད་ཡ་27་པ་རེད། 27་པ་དེའི་ནང་ལོགས་ལ་ད་བོད་བྲིས་ཡོད་རེད། བོད་ངོ་སྤྲོད་བྱེད་ཡ་དེ་བོད་ཡིན་པ་དེ་རེད། དེ་ནས་ཐིག་ཕྲེང་གསུམ་པ་བམ་པོ་81་ནས་བམ་པོ་511་བར་དུ་ཨ་ནི་ད་དོན་དག་འདི་གཞན་དག་ངོ་སྤྲོད་བྱས་པ་རེད། ཨ་ནི་དེབ་འདི་དང་ཨ་ནི་ཅིག་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་འདི་གང་ལ་དེ་བརྗོད་བྱ་མ་བཀོད་ཅིག་དེ་ནས་བམ་པོ་512་ནས་12་གི་ཨ་ནི་ད་འདི་མཛེ་ནད་ཡིན་ན་འདྲ། མཛེ་ནད་འདྲ་བོ་ཟེར་ན་འགྲིག་གི། འདི་ད་ནི་མཛེ་ནད་299་ནས་བམ་པོ་517་གི་མཛེ་ནད་304་འདི་བར་དུ་ད་ག་རེ་བྱེད་པ་ངོ་སྤྲོད་བྱེད་པ་རེད། 乙瘟ཟེར་ཡ་དེ་རེད། ད་རྒྱ་ཡིག་གི་土司ཟེར་ཡ། 土司དང་པོ་ནས་土司དྲུག་པ་བར་དུ། ད་དེའི་ནང་ལོགས་ལ་ད་ཧུ་ཀོང་གི་土司乙瘟། 四川、云南、贵州、广西、甘肃གི་ད་དེ་ན་ཡོད་ཡ་གི་乙瘟དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་དེ་རེད། དེ་ནས་ཐིག་ཕྲེང་ལྔ་པ་དེ་བམ་པོ་518་གི་ཨ་ནི་མཛེ་ནད་ནས་མཛེ་ནད་305་ནས་ཨ་ནི་བམ་པོ་522་གི་མཛེ་ནད་309་བར་དེ་རེད། དེ་འདི་ག་ལ་ད་འདིའི་ནང་ལ་ངོ་སྤྲོད་བྱེད་ཡ་དེ་番部ཟེར་ཡ་དེ་རེད། ད番ཟེར་ཡ་དེ་ཕྱི་རྒྱལ་ཡང་ན་ཕྱི་རྒྱལ་ཡིན་པ་གང་ཞིག་ལ་ཨ་ནི་ནུབ་ཕྱོགས་ཀྱི་མི་སེར་སྤེལ་ཡུལ་དོན་དག་དང་གཅིག་པ་ཡིན་ཟེར་གོ་ར་བ། དེ་འདི་ག་ལ་ད་མི་སེར་སྤེལ་ཡུལ་གྱི་དང་པོ་ནས་མི་སེར་སྤེལ་ཡུལ་ལྔ་པ་བར་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་ད་རྒྱལ་ཁབ་མང་པོ་ཞིག་ས་ཆ་མང་པོ་ཞིག་ད་科尔沁ཟེར་ཡ། 纳满、柯尔克图、锡图、汉部ཟེར་ཡ། ད་འདི་ཚོ་ཚང་མ་དེ་ཡིན་རྒྱུ་ ནང་སོག་དང་ཕྱི་སོག་དང་ཨུ་རུ་སུ་གི་ས་ཆ་དེ་འདྲ་རེད། ད་དེ་ནང་ལོགས་ནས་མཐའ་མཇུག་དེ་ཨ་ནི་མཚོ་སྔོན་གྱི་དེ་བྱས། དེ་ནས་ཐིག་ཕྲེང་དྲུག་པ་གི་བམ་པོ་523་གི་ཨ་ནི་མཛད་རྣམ་310་གི་ནང་ལོགས་དེ་དེ་རེད། ད་ཧྥན་པུ་དྲུག་པ་དེ་རེད། ཧྥན་པུ་དྲུག་པ་དེ། དེའི་ནང་ལོགས་ལ་ད་ཏུ་ཨར་པོ་ཐི་ལ་སོགས་པ། ད་འདི་ནང་ལོགས་ཀྱི་ས་ཆ་དེ་ཚོ་མང་ཆེ་བ་དེ་ཨ་ནི་ད་ཁ་ཚང་དེ་རང་གི་ཨ་ནི་ནང་སོག་གི་ས་ཆ་དང་། ད་ག་ནང་བཞིན་ཨ་ནི་སོག་པོའི་སྤྱི་མཐུན་རྒྱལ་ཁབ་དང་། དེ་ནས་ཨུ་རུ་སུ་གི་ས་ཆ་དེ་འདྲ་མང་པོ་ཅིག་འདི་ནང་བཀོད་ཡོད་རེད། དེ་ནས་ཐིག་ཕྲེང་བདུན་པ་དེ་ལྟ་བུ་བཟུང་ན་བམ་པོ་524་གི་མཛད་རྣམ་311་གི་ཧྥན་པུ་བདུན་པ་དེ་རེད། ད་མི་སེར་སྤེལ་ཡུལ་ཟེར་ན་འདྲ། ཨ་ནི་ཕྱི་རྒྱལ་ཟེར་ན་འདྲ། དེ་གསུམ་པ་དེ་རེད། ད་འདིའི་ནང་ལོགས་ལ་ཨ་ནི་ཅིག་ཐའོ་ནུ་ལིའང་ཧའེ་ཟེར་ཡ། ད་དེ་འདི་ཚོ་ཐོག་མ་ཨུ་རུ་སུ་དང་ཕྱི་སོག་རྒྱལ་ཁབ་ནང་ལོགས་ལ་ཡོད་རྒྱུ་ས་ཆ་ཁ་ཤས་ཅིག་བྱས། དེ་ནས་ད་ཨ་ལི་ཐའེ་ཝུ་ལིའང་ཧའེ་ཟེར་ཡ་འདི་ཚོ་ཨ་ནི་ད་རྒྱ་ནག་དང་། ཡང་ན་ད་ལྟ་ཁ་ཚང་དེ་རང་རྒྱ་ནག་དང་ནི་ཨུ་རུ་སུ་གི་མངའ་ཁོངས་ལ་ཡོད་ཡ་ས་ཆ་བྱས། དེ་ནས་ད་ལྟ་གི་ད་ཨ་ལི་ཐའེ་ཀྲུའུ་ཝུ་ལིའང་ཧའེ་ཟེར་ཡ་འདི་ཚོ་ཨ་ནི་ཁ་ཚང་དེ་རང་ཨུ་རུ་སུ་གི་མངའ་ཁོངས་ལ་ཡོད་རྒྱུ། ད་འདི་ས་ཆ་འདི་ཚོ་ངོ་སྤྲོད་བྱེད་ཀྱི་ཡོད་དེ་རེད། ད་ཐིག་ཕྲེང་བརྒྱད་པ་དེ་བམ་པོ་525་གི་ཨ་ནི་མཛད་རྣམ་312་ཟེར་ཡ་འདི་གི་ད་ཧྥན་པུ་བརྒྱད་པ་དེ་རེད། ཧྥན་པུ་བརྒྱད་པ་འདི་གི་ངོ་སྤྲོད་བྱེད་ཡ་དེ་ཨ་ནི་བོད་ངོ་སྤྲོད་བྱེད་ཡ་དེ་བརྗོད་བྱ་བོད་རེད། དེ་ནས་ཐིག་ཕྲེང་དགུ་པ་གི་ད་བམ་པོ་526་མཛད་རྣམ་313་ནས་ཨ་ནི་བམ་པོ་529་མཛད་རྣམ་316། ད་འདི་ད་ཧྲུའུ་ཀོ་ཟེར་ཡ་དེ་རེད། ཁོངས་གཏོགས་རྒྱལ་ཁབ་ཟེར་ཡ་དེ་རེད། ཁོངས་གཏོགས་རྒྱལ་ཁབ་དང་པོ་ནས་བཞི་པ་བར། ད་འདིའི་ནང་ལོགས་ལ་ཨ་ནི་ད་ཁྲའོ་ཞན། ཀོ་རི་ཡ་དང་ལིའུ་ཆིའུ་དང་ཝེ་ཐ་ནན་དང་འབར་མ་དང་ད་འདི་ནས་ཅིག་ནན་ཀྲང་ཟེར་ཡ། སུའུ་ལུ་ཟེར་ཡ། ད་གོར་ཁ། ཧའོ་ཧན། ད་འདི་ཚོ་ད་ལྟ་ཨབ་གྷ་ནི་སི་ཐན་དང་། ཨ་ནི་ད་འདི་ཁན་ཆུ་ཐེ་ཟེར་ཡ་འདི་ཚོ་དེ་ཁ་ཚང་དེ་ར་པ་ཀི་སི་ཐན་མངའ་ཁོངས་ཡིན། ད་གང་ལྟར་ཀྱང་འདི་ལ་ཨ་ནི་ཅིག་རྒྱལ་ཁབ་ས་ཆ་མང་པོ་ཅིག་རྒྱལ་ཁབ་དང་ས་ཆ་མང་པོ་ཅིག་འདི་ན་འཁོད་ཡོད་འདི་འདྲ་རེད། དེ་ནས་ད་རེའུ་མིག་གི་ནང་ལ་བོད་ནས་བོད་ཀྱི་སྐོར་ད་གོང་ནས་བཤད་ཡ་ནང་ངོ་སྤྲོད་བྱས་ཟིན་པ་ནང་བཞིན། ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ནང་ནས་ཨ་ནི་བང་སྒྲིག་དེ་གང་ལ་དེ་ཚོའི་མགོ་རྙོག་པོ་དང་ཨ་ནི་ཡར་མར་མང་པོ་ཅིག་འཁྲུགས་བསྡད་ཡོད་དེ་འདྲ་རེད། ད་གོང་ནས་རྒྱ་ནག་གི་ཞིང་ཆེན་སོ་སོའི་བཀོད་སྒྲིག་བྱེད་ཡ། ངོ་སྤྲོད་བྱེད་ཡ་གི་མཐའ་མཇུག་གི་ལེའུ་དེ་ལ་ཡང་བོད་བཞག་ཡོད་ཡ་དང་། དེ་ནས་ཡང་ད་མི་སེར་སྤེལ་ཡུལ་ཟེར་ན་འདྲ། ཨ་ནི་ཕྱི་རྒྱལ་ཟེར་ན་འདྲ། དེའི་ངོ་སྤྲོད་བྱེད་དུས་སྒང་ལ་དེའི་བམ་པོ་མཐའ་མ་དེ་ལ་ཡང་བོད་བཞག་ཡོད། ད་བོད་དོན་གྱི་མི་སེར་སྤེལ་ཡུལ་འམ་ཕྱི་རྒྱལ་ཡིན་ན། ཡང་ན་རྒྱ་ནག་མན་ཇུ་གི་མངའ་ཁོངས་ཡིན། ད་དེ་རྦད་དེ་གསལ་བོ་ཅིག་རྙོག་དྲ་ཅིག་གསལ་བོ་མ་བཟོས་ཡ་འདྲ་བོ་དེ་འདྲ་ཅིག་མགོ་རྙོག་པོ་འདྲ་བོ་འཁོར་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ད་དེབ་འདིའི་ནང་ལོགས་ལ་དོན་དག་ཟེར་ཅིག་ཚིག་ཟེར་དེ་འདྲ་ཅིག་སླེབས་ཡོད་རེད། ད་བོད་ངོ་སྤྲོད་བྱེད་དུས་སྒང་ལ་བོད་རྒྱལ་ཁབ་གཉིས་ལ་དབང་ལ་ཟེར། དེ་འདྲ་འདྲ་བོ་ཅིག་བྲིས་ཡོད། ད་དེའི་གོ་དོན་དེ་ག་རེ་རེད་ཟེར་རྩོམ་པ་པོ་འདི་མ་ངོ་སྤྲོད་ཅིག་བྱས་འདུག་ད་གོང་གི་གནས་ཚུལ་འདི་འདྲ་ཡིན་པ་མ་ཚད། ད་དེབ་འདིའི་གི་ཡིག་ཚང་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདིའི་ནང་1927་ལ་ཨ་ནི་པར་སྐྲུན་བྱེད་རྒྱུ་གི་རྒྱལ་ཁབ་ཀྱི་བྲིས་རྒྱུ་གི་གཞུང་གི་བྲིས་རྒྱུ་གི་ལོ་རྒྱུས་དེ་འདྲ་ཡིན་པ་འདིའི་གི་ད་ལོ་རྒྱུས་55་དེའི་གི་ད་རྒྱལ་ཁབ་ལོ་རྒྱུས་27་གི་ཨ་ནི་ད་ཀྲུང་ཧྭ་དཔེ་ཁང་གི་པར་གཞི་དེ་ན་ཨ་ནི་དུམ་པ་དགུ་པ་ཤོག་གྲངས་2470་གི་ནང་ལོགས་ན་ཨ་ནི་གསལ་བོ་བྱས་ནས་ཨ་ནི་གསལ་བསྒྲགས་བྱས་ཡོད་ཡ་ཅིག་ཚིག་ཟིག་འདི་འདྲ་ཅིག་ཡོད་རེད། ད་ཆིངས་ཡིག་ལྟར་ན། ཆིངས་ཡིག་ལ་བལྟས་ན། ཆིངས་ཡིག་ལྟར་ན་ཡང་ན་ཆིངས་ཡིག་ལ་བལྟས་ན། བོད་ཨ་ནི་རྒྱལ་ཁབ་གཉིས་ལ་གཏོགས་དབང་གི་རེད། རྒྱལ་ཁབ་གཉིས་ཟེར་ཡ་དེ་ད་རྒྱ་ནག་དང་དབྱིན་ཇི་རྒྱལ་ཁབ་གཉིས་ལ་དབང་གི་རེད་ཟེར་དེ་འདྲ་གི་ཚིག་ཅིག་བཏོན་ཡོད་རེད། ད་འདི་ཚིག་འདི་གོང་ལ་བཀོད་རྒྱུ་ཚིག་འདི་ཨ་ནི་ཡིག་འབྲུ་གཅིག་ལ་འགྱུར་བ་མ་བཏང་ནས་1910་གི་སྐབས་སུ་ཨ་ནི་ཚིག་འདི་ག་བ་ཐོན་ཡོད་པ་རེད་ན། 1910་དེའི་སྐབས་སུ་ཨ་ནི་ང་ཚོ་ལེ་ཚན་སྔོན་མ་ནང་ངོ་སྤྲོད་བྱེད་ཡ་གི་ཡིག་ཚང་། ད་ལྷང་ངེ་རྒྱལ་ཁམས་ངོ་སྤྲོད་ཟེར་ཡ་གི་ད་ལྟ་ད་物质地理志略ཟེར་ཡ། ལྷང་ངེ་རྒྱལ་ཁམས་ངོ་སྤྲོད་མདོར་བསྡུས་ཟེར་ཡ་འདི་གི་ནང་ལོགས་ལ་གཅིག་པ་གཅིག་རྐྱང་དེ་འདྲ་བཀོད་ཡོད་ཡ། དེ་ད་ང་ཚོས་ངོ་མ་ངོ་སྤྲོད་བྱེད་དུས་སྒང་ལ་ངོ་མ་སྡེ་ཚན་ནས་ངོ་སྤྲོད་བྱེད་ཡ་དེ་རེད། དེ་འདི་སྒང་ལ་དེའི་སྐབས་སུ་ད་གང་ལྟར་ཀྱང་འདི་འདྲ་གི་བརྗོད་བྱ་བཀོད་ཡ་འདི་གི་ག་རེ་མཚོན་གྱི་རེད་ན། སྐབས་དེ་ལ་ཨ་ནི་ཅིག་ད་རྒྱ་ནག་གི་གཞུང་དམངས་ཚང་མ་གིས་ཨ་ནི་བོད་ཟེར་ཡ་དེ་རྒྱལ་ཁབ་གཉིས་ལ་བཏགས་ཟེར་ཡ། ཡང་རྒྱལ་ཁབ་གཉིས་ཀྱི་ཁོངས་གཏོགས་ཡིན་ཟེར་ཡ། ཡང་ན་རྒྱལ་ཁབ་གཉིས་ལ་དབང་ཟེར་ཡ་གི་འདི་འདྲ་གི་ཅིག་ངོས་འཛིན་དང་འདི་འདྲ་གི་ད་ག་རེ་ཟེར་དགོས་རེད། ཚོར་བ་རྒྱ་ཆེན་པོ་ཅིག་དང་ངོས་འཛིན་ཤུགས་ཆེན་པོ་ཅིག་ཡོད་ཡ་དེ་ཨ་ནི་གསལ་བོ་རེད། ད་འདི་ག་རེ་བསྟན་པ་རེད་ཟེར་ན། ད་རྒྱལ་ཁབ་གཉིས་ལ་དབང་བ་ཡང་ན་རྒྱལ་ཁབ་གཉིས་ལ་གཏོགས་པའི་རྒྱལ་ཁབ་ཡིན་ཟེར་ཡ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དང་པོ་དེ་ཨ་ནི་ད་རྒྱ་ནག་གི་ངོས་ནས་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། རྒྱ་ནག་དང་དབྱིན་ཇི་གཉིས་ཆ་ཨ་ནི་བོད་ཀྱི་བདག་པོ། བོད་ཀྱི་བདག་པོ་རྒྱལ་ཁབ་ཟེར་ཡ་དེ་ཡིན་པ། ད་བོད་ཀྱི་བདག་པོ་ཡིན་པ་དེ། ད་དེ་འདྲ་ཡིན་ན་ཨ་ནི་ད་ག་རེ་ངོས་འཛིན་བྱས་ངོས་ལེན་བྱས་པ་ན། ད་མན་ཇུ་ཡིས་མན་ཇུ་དང་མན་ཇུ་གི་ཨ་ནི་བོད་ལ་ཨ་ནི་འདྲ་མཉམ་མ་ཡིན་པའི་གི་ཨ་ནི་རྣམ་འགྱུར་དེ་དང་ཨ་ནི་དབྱིན་ཇིའི་བཙན་རྒྱལ་རིང་ལུགས་ཀྱི་བྱེད་སྟངས་དང་དེ་ཚོ་ཨ་ནི་ངོ་གཅིག་པ་ཡིན་པ། ད་གང་ལྟར་ཀྱང་དེ་གཅིག་མཚོན་གྱི་ཡོད་རེད། གཉིས་པ་སྒང་ནས་ད་བོད་དོན་དམ་པའི་དེ་འདྲ་གི་རྒྱལ་ཁབ་བདག་པོ་རྒྱག་མཁན་གྱི་རྒྱལ་ཁབ་གཉིས་ལ་གཏོགས་པ་གི་དེ་འདྲ་གི་དོན་དུ་དེ་གནས་ཚུལ་ཅིག་བྱུང་ཡོད་པའི་དབང་དུ་བཏང་ན་ཡང་ཟེར། དེ་འདྲ་དབང་དུ་བཏང་བ་ཡིན་ན་ཡང་ད་བོད་དེ་ཅིག་མང་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཆེས་སྡུག་ག་རེ་བསམ་བློ་བཏང་བ་ཡིན་ན་ཨ་ནི་བོད་དེ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་གཉིས་ཀྱི་ད་ཁོངས་གཏོགས་རྒྱལ་ཁབ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་ཁོངས་གཏོགས་ཀྱི་རྒྱལ་ཁབ་ཟེར་ཡ་དེ་ཆགས་ཡིན་ན་ཨ་ནི་ཁོ་རྒྱལ་ཁབ་དེའི་གི་ཆ་ཤས་དང་རྒྱལ་ཁབ་ཁོ་རང་གི་རྒྱལ་ཁབ་དེ་མ་ཡིན་པ། རྒྱལ་ཁབ་དེ་གི་ཆ་ཤས་དེ་མ་ཡིན་པ་དེ་ད་གོང་ནས་ང་ཚོ་གི་རེའུ་མིག་3.2Hགི་ནང་ལོགས་ཀྱི་ཐིག་ཕྲེང་དགུ་པ་འདིའི་ནང་ལོགས་ལ་ཡོད་ཡ་གི་ད་རྒྱལ་ཁབ་འདི་ཚོ་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་དེ་ལ་ཁོངས་གཏོགས་རྒྱལ་ཁབ་དང་པོ་ནས་དགུ་པ་བར་དུ་ད་དེའི་ནང་ལ་གོ་ཡ་གི་ས་ཆ་དེ་ཚོ་ད་རྒྱ་ནག་མ་ཡིན་པ། ད་རྒྱ་ནག་གི་ཆ་ཤས་མ་ཡིན་པ་ད་དེ་རྦད་དེ་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་གཉིས་པ་ད་གཞན་ཡང་ད་རྒྱལ་ཁབ་གཉིས་ལ་གཏོགས་པ་ཡང་ན་རྒྱལ་ཁབ་གཉིས་ཀྱི་ལ་དབང་བ། རྒྱལ་ཁབ་གཉིས་ཀྱི་མངའ་ཁོངས་ཡིན་པ་ལ་སོགས་པ་ད་ཚིག་འདི་གི་ད་རྒྱལ་ཁབ་འདི་ད་གང་ལྟར་ཀྱང་བདག་པོ་རྒྱལ་ཁབ་གཉིས་ཀྱི་ཨ་ནི་བོད་དེ་ད་རྩ་བ་ནས་མི་ཁྱབ་ཁྱིམ་མི་བཏང་བ་ཅིག་ཡིན་ན། དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། ད་སྐབས་དེའི་དབྱིན་ཇི་ལ་ཁོ་རང་ལ་ཨ་ནི་ཁོངས་གཏོགས་རྒྱལ་ཁབ་ཁོ་རང་གཅིག་པུ་ལ་དབང་བའི་ཨ་ནི་ཁོངས་གཏོགས་རྒྱལ་ཁབ་དེ་འདྲ་ད་བཅུ་ཕྲག་ཅིག་ཡོད་རེད་ཟེར་ན། དཔེར་ན་ད་ཨེ་ཇིབ་དང་ཝེ་ལེ་ལ་སོགས་པ་དེ་འདྲ་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཨ་ནི་དབྱིན་ཇི་གི་ཁོ་རང་གི་མངའ་ཁོངས་དང་དབྱིན་ཇི་རྒྱལ་ཁབ་ཀྱི་ཆ་ཤས་ཡ། ཨ་ནི་གཅིག་གྱུར་དང་ཡང་ན་ཁྱིམ་མི་བཏང་ཡོད་པ་མ་རེད། ཨ་ནི་དེ་རིང་དེ་ཚོ་རྒྱལ་ཁབ་དེ་ཚོ་དང་ས་ཆ་དེ་ཚོ་དེ་རིང་ཨ་ནི་རང་བཙན་ཐོབ་ཡོད་རེད། དེ་མ་ཚད་ཨ་ནི་དབྱིན་ཇི་གི་སྐབས་དེའི་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་དེ་ཚོ་ཚང་མ་རང་བཙན་གྱི་ཚད་རེད། ད་འདིའི་སྐོར་ལ་ཨ་ནི་ང་ཚོ་གཤམ་གྱི་བམ་པོ་གསུམ་པ་གི་ལེའུ་11ནང་ལོགས་ནས་ཨ་ནི་ང་ཚོ་ཞིབ་ཏུ་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན། དེ། ཨ་ཡ། ད་དེ་ནས་དེའི་རྗེས་ལ་ཨ་ནི་རྩོམ་པ་པོས་ད་འདི་ལ་དོན་ཆུང་ཆུང་ཅིག་བཀོད་ཡོད་པ་དེ་ག་རེ་ཡིན་ན་ད། 1920་གི་སྐབས་སུ་ཨ་ནི་ད་རྒྱ་ནག་གི་རྒྱལ་ཁབ་ཀྱི་ལོ་རྒྱུས་ལས་ཁུངས་ཆེད་དུ་བཙུགས་པའི་ལོ་རྒྱུས་འབྲི་མཁན། ཆེད་དུ་ལོ་རྒྱུས་འབྲི་ཡག་ལས་ཁུངས་དེ་ལ་ཨ་ནི་ཁོ་ཚོ་国史馆ཟེར་གི་འདུག་ཆེད་དུ་དེ་འདྲ་གི་ལོ་རྒྱུས་གཞུང་འབྲེལ་གྱི་ལོ་རྒྱུས་འབྲི་འོ་ནོ་གི་ལས་ཁུངས་བཙུགས་ནས། དེ་ནས་ད་གཞུང་གི་ལོ་རྒྱུས། གཞུང་གིས་བྲིས་པའི་ལོ་རྒྱུས། ཨ་ནི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ནང་ལོགས་ནས་ཨ་ནི་ད་བོད་ཀྱི་སྐོར་ལ་ཨ་ནི་ཡིག་ཚང་ནང་བཀོད་དུས་སྐབས་སུ། ད་ཡིག་ཚང་དེའི་གི་བརྗོད་བྱ་གཞུང་དངོས་ནས་ཨ་ནི་ད་བོད་ཟེར་ཡ་འདི་ཅིག་ཁོངས་གཏོགས་རྒྱལ་ཁབ་ཀྱི་ནང་ཡིན་པ་དེ་བྱས་ཡོད་པ་དང་། དེ་བྱས་ནས་ཨ་ནི་དེ་ནས་ཨ་ནི་དཀར་ཆག་གི་ནང་ལོགས་ནས་བརྗོད་བྱ་ནང་ལོགས་ནས་ཁོངས་གཏོགས་ཀྱི་རྒྱལ་ཁབ་ཡིན་པ་ངོ་སྤྲོད་བྱས་ཡོད་པ་དང་། གཞུང་ངོས་ནས་ཡང་དཀར་ཆག་གི་ནང་ནས་ངོ་སྤྲོད་བྱས་དུས་སྒང་ལ་ད་ལྟ་藩部ད་ཕྱི་རྒྱལ་ཟེར་ན་འདྲ། དེ་ནས་དེ་ད་དོན་དམ་པའི་མི་སེར་སྤེལ་ཡུལ་རྒྱལ་ཁབ་ཟེར་ན་འདྲ། དེ་དེའི་གི་སྡེ་ཚན་ནང་གཅིག་ཡོད་ཡ། ད་འདི་འདྲ་གི་ཨ་ནི་ནང་འགལ། ཡིག་ཚང་གཅིག་གི་ནང་ལོགས་ན་དེ་འདྲ་གི་འགལ་བ་ཡོད་རྒྱུ་གི་འདིའི་གི་ཨ་ནི་ད་ཅིག་གསལ་བོ་མཚོན་ཡ་དེ་ཨ་ནི་རྒྱ་ནག་གི་སྐབས་དེའི་གི་རྒྱ་ནག་གི་ད་གཞུང་མང་གི་ཨ་ནི་སེམས་ཁམས་དང་རྣམ་འགྱུར་དེ་མཚོན་གི་ཡོད་རེད། གསལ་བོ་ཅིག་མཚོན་གི་ཡོད་རེད། དེ་ག་རེ་རེད་ཟེར་ན། ཁོ་རང་ཚོའི་ངོས་ནས་ད་ལྟ་ད་རུང་ག་རེ་ཟེར་དགོས་ནི་རེད། གསལ་བོ་བྱས་ནས་ཨ་ནི་བོད་ག་རེ་ཟེར་དགོས་རེད། བོད་མན་ཇུ་གི་མངའ་ཁོངས་ཡང་ན་མན་ཇུ་གི་ཆ་ཤས་ཡིན། མན་ཇུ་གི་མངའ་ཁོངས་དང་མན་ཇུའི་ཆ་ཤས་ཡིན་པ་གོ་གི་ཡིན་པས། ཡང་ན་ཨ་ནི་བོད་དེ་ཨ་ནི་藩部། ཡང་ན་ཨ་ནི་ཁོངས་གཏོགས་རྒྱལ་ཁབ། ད་འདི་སྡེ་ཚན་འདི་གསུམ་པོའི་ནང་ལོགས་ནས་ཨ་ནི་གང་ལ་གོ་དགོས་ཡིན་ན། ག་འདྲ་ཅིག་གསལ་བོ་བཟོ་དགོས་ཡིན་ན། དེ་ད་ལྟ་དང་གསལ་བོ་ཅིག་གཞུང་མང་གཉིས་ཆ་དེ་བོད་འདི་ད་དོན་གྱིས་ནི་མན་ཇུ་གི་ཆ་ཤས་ཡིན་པས། ཡང་ན་ཁོངས་གཏོགས་རྒྱལ་ཁབ་ཟེར་ཡ་དེ་ཡིན་པས། ཡང་ན་藩部ཟེར་ཡ་དེ་ཡིན། ད་ཕྱི་རྒྱལ་ཡང་ན་མི་སེར་སྤེལ་ཡུལ་ཟེར་ཡ་དེ་ཡིན་ཟེར། ད་དེའི་སྐོར་ལ་ད་ལྟ་ཁོ་རང་ཚོ་གསལ་བོ་ཐག་ཆོད་མི་འདུག་ཐག་ཆོད་མི་འདུག་ཟེར། དེ་འདི་སྒང་ལ་ད། སྐབས་དེ་ད་ཚོ་ཁོ་རང་ཚོ་མཚོན་ན་ཁོ་རང་ཚོ་གི་ད་བསམ་བློ་ནང་རྩ་བ་ནས་འཁོར་གི་མེད་ཡ་དང་། ཁོ་རང་ཚོ་གི་བསམ་བློ་བཏང་མི་དགོས་ཡ་དེ། ད་ག་འདྲ་ཅིག་བོད་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཅིག་དགོས་ཡ་དེ། འབྲེལ་བ་གི་གནས་སྟངས་དེ་ཨ་ནི་བོད་པ་ཡང་ན་བོད་མི་ཅིག་ལ་བོད་མི་ལ་བོད་པ་ལ་སྐད་ཆ་འདྲི་ཡ་དང་། ཡང་ན་བོད་པ་དེ་དེ་འདྲ་གི་ངོས་འཛིན་ལ་འཐད་པ་ཡོད་མེད་དེ་ཚོ་ད་ཁོ་རང་ཚོ་གི་བསམ་བློ་ནང་དེ་འདྲ་སྐད་ཆ་འདྲི་ཡ་ལ་སོགས་པ་ད་ཁོ་ཚོ་བསམ་བློ་ནང་དེ་ལས་འཁོར་གི་ཡོད་མ་རེད་ཟེར། ད་ཁོ་རང་ཚོ་གི་རྣམ་འགྱུར་འདི་ད་འདི་ཆིང་དུས་སྐབས་ཀྱི་ཨ་ནི་ཡིག་ཚང་གི་ཡིག་ཚང་ཁག་གི་ནང་ནས་ད་ཕྱི་རྒྱལ་ལ་འཛིན་པའི་ཨ་ནི་རྣམ་འགྱུར་དང་བསམ་བློ་དང་རྣམ་འགྱུར་དེ་མཚོན་གི་ཡོད་རེད། ད་དཔེར་ན་ཁོ་རང་ཚོ་གི་ད་ལྟ་སུ་ལུ་ཟེར་ཡ་དང་། ཨ་ཧྥུ་ཧན་ཟེར་ཡ་དང་། ཧྥ་རན་སི། ཧོ་ལན་ཌི། དབྱིན་ཇི། ཨ་མི་རི་ཀ། དེ་ནས་ཨུ་རུ་སུ་ལ་སོགས་པ་ལ་ཁོ་རང་ཚོ་གི་གང་འདོད་ལྟར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་བྱེད་མཁན་གྱི་རྒྱལ་ཁབ་དང་། ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར་ཡ་དེ་བྱས་ནས་ཨ་ནི་ཚང་མ་ད་གོང་མ་གི་མངའ་ཁོངས་ཡིན་ཟེར་ཡ། གོང་མ་གི་མངའ་ཁོངས་ཡིན་ཟེར། དེ་ནས་ད་ཅིག་ད་ཕྱི་རྒྱལ་དང་ཨ་ནི་ཁོངས་གཏོགས་རྒྱལ་ཁབ་ལ་སོགས་པ་དེ་འདྲ་གི་ཐ་སྙད་བཀོལ་ཡོད་རེད་ཟེར། དེ་དང་གཅིག་པ་རེད། ད་དེ་ལས་ལྡོག་སྟེ་ང་ཚོས་ལྟ་ཡིན་ན། ཕྱོགས་གཅིག་ནས་ང་ཚོས་ད་དེ་ལས་ཡང་ཅིག་ག་རེ་ཟེར་དགོས་རེད། ཕྱོགས་གཞན་གཅིག་ནས་བསམ་བློ་བཏང་ཡིན་ན། ཨ་ནི་རྒྱ་ནག་གི་ད་ཉེ་བའི་ལོ་བརྒྱ་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོ་དཔེ་དེ་ཕྱི་རྒྱལ་གྱི་བརྙས་བཅོས་བྱས་སོང་ཟེར་ནས་ཞེ་པོ་ད་ཐུགས་ཤེད་བྱེད་ཡ་ལ་སོགས་པ། ད་ཅིག་བཙན་རྒྱལ་རིང་ལུགས་ཀྱི་བརྙས་བཅོས་བྱས་སོང་ཟེར་ཞེ་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་རྒྱལ་ཁབ་འཛམ་གླིང་གི་རྒྱལ་ཁབ་དེ་ཚོ་རྒྱལ་ཁབ་གང་ཞིག་གི་ཡིག་ཚང་ནང་ལྟ་ཡོང་དུས་སྒང་ལ། ཨ་ནི་རྒྱལ་ཁབ་དེ་ཚོ་གི་ཨ་ནི་རྒྱ་ནག་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་ལ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དང་། ཡང་ན་རྒྱལ་ཁབ་དེ་ཚོ་གི་外藩། 外藩ད་ག་ནང་བཞིན་རྒྱལ་ཁབ་དེ་ཚོ་ཁོངས་གཏོགས་རྒྱལ་ཁབ་ཡིན་ཟེར་དེ་འདྲ་བཀོད་ཡོད་པ་ཅིག་ཁ་སང་དེ་རིང་མཐོང་ཡ་མི་འདུག་ཟེར། གལ་ཏེ་དེ་འདྲ་ཅིག་བཀོད་ཡོད་ན། ཨ་ནི་རྒྱ་ནག་ གི་ད་དེ་དཔེ་དེ་ང་ཚོ་ཞབས་འདྲེན་ཆེན་པོ་ཅིག་རེད། ངོས་འཛིན་བྱེད་སྲིད་གི་རེད། ཡིན་ན་དེ་འདྲ་གི་ཡིག་ཚང་རྒྱལ་ཁབ་གཞན་དག་ཡིག་ཚང་ན་དེ་འདྲ་བཀོད་ཡོད་པ་ཅིག་ཡོད་མ་རེད་ཟེར་དེ་རེད། དེ་ནས་ད་ལྟ་གི་ད་རྒྱལ་ཁབ་གཉིས་ཀྱི་ཅིག་བོད་ཟེར་ཡ་དེ་དབྱིན་ཇི་དང་མན་ཇུ་རྒྱལ་ཁབ་གཉིས་ལ་དབང་བ་ཡང་ན་རྒྱལ་ཁབ་གཉིས་ཀྱི་ཁོངས་གཏོགས་ཡིན་ཟེར་ཡ་གི་དེ་ཨ་ནི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དང་ལོ་རྒྱུས་ཀྱི་ད་ལོ་རྒྱུས་སྨྲ་བ་དེ་ཚོ་གི་ཨ་ནི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ཡ་དེ་སྐོར་ངོ་སྤྲོད་ཅིག་བྱེད་འདོད། ད་དེ་ལྟ་བུ་མཚོན་ན་ད་ང་ཚོས་ངེས་པར་དུ་ཤེས་དགོས་ཡ་ལ་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་ལྟ་བ་དང་དེ་གི་གཏན་ཚིགས་ལྟར་སོང་ན། 两属之国 ད་རྒྱལ་ཁབ་གཉིས་ལ་གཏོགས་པ། རྒྱལ་ཁབ་གཉིས་ཀྱི་མངའ་ཁོངས་ཡིན་ཟེར་ཡ་འདི་གི་འདི་ཨ་ནི་ད་འདི་ད་ཏག་ཏག་ག་རེ་ར་འཕྲོད་ཀྱི་ཡོད་རེད། ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ན། བོད་དེ་ཨ་ནི་རྒྱ་ནག་གི་ཁོངས་གཏོགས་ཡིན་པ། རྒྱ་ནག་ལ་དབང་བ་དེ་མཚོན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་དམར་ཤོག་གི་ད་གཏན་ཚིགས་ཟེར་ན་འདྲ། རྒྱ་ནག་དམར་ཤོག་གི་ད་ཁོ་རང་ཚོ་གི་ག་རེ་ཟེར་ན་གཏན་ཚིགས་དེ་ག་འདྲ་འདི་གཤམ་ན་ངོ་སྤྲོད་བྱེད་ཡ། གཤམ་དུ་ངོ་སྤྲོད་བྱེད་ཡ་འདི་ནི་འདི་ལྟ་བུ་རེད། རྒྱུ་མཚན་ག་རེ་རེད་ན། 中华མི་རིགས་ཟེར་ཡ་འདི་དཔེ་དེ་ལོ་རྒྱུས་སྒང་ནས་ཞི་བདེ་ལ་དགའ་མཁན། ཕྱི་རྒྱལ་ལ་ནམ་ཡང་བཙན་འཛུལ་བྱས་མེད་མཁན་དེ་འདྲ་ཅིག་ཡིན། ཨ་ནི་དེ་ནས་ཆིན་བཙན་རྒྱལ་གྱི་ཨ་ནི་ད་藩属 ཟེར་ཡ་དང་属国 ཟེར་ཡ་དེ་འདྲ་མང་པོ་ཅིག་ལ་ཨ་ནི་མང་པོ་ཅིག་ཨ་ནི་རང་དབང་གི་ཨ་ནི་ཅིག་རྒྱ་ནག་ལ་མགོ་བཏགས། རྒྱ་ནག་གི་མངའ་ཁོངས་བྱེད་ཀྱི་ཡིན་ཟེར་དེ་ར་མགོ་བཏགས་མཁན་དེ་འདྲ་བཏགས་ཡོང་བ་རེད། འདི་ཨ་ནི་ང་ཚོ་ད་འདི་རྒྱ་ནག་མི་རིགས་ལ་མཚོན་ན་ཨ་ནི་དགའ་འོས་པ་དང་ཨ་ནི་གཟི་བརྗིད་ལྡན་པ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། རྒྱུ་མཚན་ག་རེ་རེད་ཟེར་ན། སྐད་དང་ཡི་གེ་མ་འདྲ་བའི་ཨ་ནི་ད་སོག་པོ་གི་ཡོན་རྒྱལ་རབས་དང་ཨ་ནི་མན་ཇུ་གི་ཆིན་རྒྱལ་རབས་ཀྱི་ཨ་ནི་ཞི་བདེའི་ངང་གཅིག་གྱུར་བྱས་ནས་ཨ་ནི་ཞི་བདེ་གི་ངང་ནས་ཨ་ནི་གཅིག་གྱུར་བྱས་ནས་ཨ་ནི་ད་ལྟ་གི་ད་ཀྲུང་ཧྭ་བཙན་རྒྱལ་ཟེར་ཡག་གི་རྒྱ་ཆེ་བའི་རྒྱལ་ཁོངས་འདི་གྲུབ་པ་རེད། ད་རྒྱ་ནག་གི་ཡོན་རྒྱལ་རབས། ལྷག་པར་དུ་ཡོན་རྒྱལ་རབས་དང་ཨ་ནི་མན་ཇུ་རྒྱལ་རབས་རེད། ཨ་ནི་གནའ་སྔ་མོ་ནས་ཨ་ནི་ད་ཁོངས་གཏོགས་རྒྱལ་ཁབ་དང་ཡང་ན་ད་ག་རེ་ཟེར་དགོས་རེད། 藩属 ད་ཁོངས་གཏོགས་ཀྱི་ཕྱི་རྒྱལ་ཟེར་ཡ་འདྲ་བོ་དེ་འདྲ་རེད། འདི་ཚོ་མང་པོ་ཅིག་ལ་མང་པོ་ཅིག་ཡོད་རེད། མན་ཇུ་དང་ཡོན་རྒྱལ་རབས་སྐབས་སུ་དེ་འདྲ་མང་པོ་ཅིག་ཡོད་རེད། ད་འདི་རྒྱ་ནག་གི་གཟི་བརྗིད་རེད། ད་འདི་གི་ཨ་ནི་རྒྱ་ནག་གི་ད་ལོ་རྒྱུས་རིམ་བྱུང་གི་སྐབས་སུ་ཨ་ནི་རྒྱ་ནག་གི་ཅིག་ག་རེ་རྒྱ་ནག་ཕྱུག་པོ་ཡིན་པ་དང་རྒྱ་ནག་ཁྱིམ་མཚེས་ནང་ལོགས་ནས་ཨ་ནི་རྦད་དེ་ཁྱད་པར་བ་ཡིན་པ་དེ་མཚོན་གྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་ལ་ཨ་ནི་ཕྱོགས་གཅིག་གི་ངོས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་གོང་གི་ཁོངས་གཏོགས་རྒྱལ་ཁབ་དང་ཡིན་ན་འདྲ། ཁོངས་གཏོགས་ཀྱི་藩 ད་དཔེར་ན་བོད་ལྟ་བུ་ཨ་ནི་རྒྱ་ནག་ཕྱོགས་གཅིག་པུ་ཕྱོགས་གཅིག་ནས་ཨ་ནི་ད་དེ་རྒྱ་ནག་གི་ཀྲུང་ཧྭ་མི་རིགས་ཀྱི་ཨ་ནི་ཆ་ཤས་ཅིག་ཡིན། ཡང་ན་དེའི་གྲུབ་ཆ་ཅིག་ཡིན་ཟེར་དེ་འདྲ་གི་སྒྲོག་ཡག་གི་གསལ་བསྒྲགས་བྱེད་ཡག་གི་ཨ་ནི་ཐོབ་ཐང་ཡོད་རེད་ཟེར་དེ་འདྲ་ངོས་འཛིན་བྱས་ཡོད་རེད། ད་དེ་ལས་ལྡོག་སྟེ་ཨ་ནི་དབྱིན་ཇིའི་བཙན་རྒྱལ་པ་གི་ཨ་ནི་ས་ཆ་ག་ས་ག་བ་ནས་ཨ་ནི་ས་ཆ་ག་ས་ག་བ་ལ་བཙན་འཛུལ་བྱས་ནས་ཕྱིར་མི་བཏང་ནས་བཙན་དབང་གི་རྒྱལ་ཁབ་མང་པོ་ཅིག་ཨ་ནི་ཁོ་རང་གི་ད་ལྟ་藩属 ད་འདི་མི་སེར་སྤེལ་ཡུལ་ཡང་ན་ཁོངས་གཏོགས་རྒྱལ་ཁབ་ལ་བཟོས་ཡ་རེད། ད་ཁོངས་གཏོགས་ཅིག་མི་སེར་སྤེལ་ཡུལ་དང་ཁོངས་གཏོགས་རྒྱལ་ཁབ་དེ་ཚོ་དཔེ་བཞག་ན་སིང་ག་པུར་དང་ཧོང་ཀོང་དང་ཁ་ན་ཌ་འདི་ཚོ་ཆགས་ཀྱི་ཡོད་རེད། འདི་ཚོའི་མི་རིགས་ཀྱི་ཨ་ནི་དཔེ་དེ་ད་དབྱིན་ཇིའི་གི་མི་སེར་སྤེལ་ཡུལ་གི་དབང་སྒྱུར་འོག་ལ་འདི་གདུག་རྩུབ་ཅན་གི་ཆབ་སྲིད་གི་དབང་སྒྱུར་འོག་ལ་ཨ་ནི་ད་ཁོ་རང་ཚོ་གི་དཔེ་དེ་ཡ་ང་བའི་ཨ་ནི་འཚོ་བ་སྐྱེལ་ཡ་རེད། འདི་གི་ག་རེ་མཚོན་དགོས་པ་ཡིན་ན། ད་དབྱིན་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་དམག་འཁྲུག་ཡ་དགའ་ཡ་ཨ་ནི་ཧམ་པ་ཆེ་ཡ་དེ་མཚོན་དགོས་པ་རེད། ད་དེ་ནི་ ཉི་ཧོང་གི་ཉི་ཧོང་བཙན་འཛུལ་པ་གི་ཨ་ནི་ཕྱོགས་གཅིག་ནས་ཕྱོགས་གཅིག་པུ་ཁོ་རང་ཚོའི་ཕྱོགས་གཅིག་པུ་ནས་ཨ་ནི་རྒྱ་ནག་དང་ཉི་ཧོང་ཚང་མ་ཨ་ནི་ཤར་ཨེ་ཤི་ཡ་གི་གཟི་བརྗིད་མཉམ་གནས་གི་ཨ་ནི་ག་རེ་ཟེར་དགོས་རེད། མཉམ་འབྲེལ་གི་གཟི་བརྗིད་མཉམ་གནས་གི་མཉམ་འབྲེལ་ཨ་ནི་ང་ཚོ་ཡི་གེ་གཅིག་པ་སྐད་གཅིག་པ་གི་ཨ་ནི་སྤུན་ཟླ་རྒྱལ་ཁབ་ཡིན་ཟེར་ཡ། དེ་ནི་ད་དེ་ལས་རྦད་དེ་ག་རེ་ངོ་ཚ་མེད་པ་དང་ཨ་ནི་ཁུངས་ལུང་མེད་པའི་སྐད་ཆ་ཅིག་རེད། ཁུངས་ལུང་མེད་པ་རེད། དེ་འདྲ་ད་འདིའི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་ལངས་ཕྱོགས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་བོད་འདི་རྒྱལ་ཁབ་གཉིས་ལ་གཏོགས་ཟེར་ཡ་དེ། གཏོགས་ཟེར་ཡ་ད་རྒྱལ་ཁབ་གཉིས་ཀྱི་ཁོངས་གཏོགས་ཡིན་ཟེར་ཡ་དེ། ཡིན་པའི་ཆ་ནས་ཨ་ནི་ད་རྒྱ་ནག་གི་ཨ་ནི་བཅིངས་འགྲོལ་བཏང་ནས། ད་ཁོ་རང་བཅིངས་འགྲོལ་བཏང་ནས་ཨ་ནི་ཁོ་རང་ད་བོད་བཅིངས་འགྲོལ་བཏང་ནས་ཨ་ནི་སོ་སོ་གི་རྒྱལ་ཁབ་གཅིག་ཏུ་མ་ཆགས་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་སུ་ཆགས་པ་རེད། ད་འདིའི་རྦད་དེ་འགྲིག་གི་ཡོད་རེད། ད་འདི་འདྲ་ནི་འགྲིག་གི་ཡོད་རེད། ད་རྒྱ་ནག་དམར་ཤོག་གི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཡིག་ཆ་ཡིག་ཚང་འདིའི་ནང་ལོགས་ནས་ད་བོད་རྒྱལ་ཁབ་གཉིས་ཀྱི་ཁོངས་གཏོགས་ཡིན་ཟེར་ཡ། ཡང་ན་བོད་རྒྱལ་ཁབ་གཉིས་ལ་དབང་ཟེར་ཡ་གི་ད་དབྱིན་ཇི་དང་རྒྱ་ནག་ཟེར་ཡ་རྒྱལ་ཁབ་འདི་གཉིས་ལ་དབང་ཟེར་ཡ་གི་ཚིག་འདི་ལ་ད་རྒྱ་ནག་གི་ཐབས་ཤེས་གཡོ་སྒྱུ་འདི་འདྲ་གི་ད་འགྲེལ་བཤད་འདི་འདྲ་གི་ཁོ་རང་ཚོ་གི་ཅིག་ཁུངས་ལུང་མེད་པའི་རིགས་པ་འདི་འགལ་བ་ཡིན་པ། རྒྱུ་མཚན་མེད་པ་གནས་ལུགས་མེད་པ་འདི་འདྲ་གི་ད་རྒྱུ་མཚན་བཀོད་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་དེ་རེད། དེ་ནས་གང་ལ་ད་འདི་ད་ཆིང་གི་སྐབས་ཀྱི་ཡིག་ཚང་ངོ་སྤྲོད་བྱེད་ཡ་དེ་ད་ཡིག་ཚང་དེ་ཚོ་ངོ་སྤྲོད་བྱས་ནས་ཚར་འདྲ་བོ་ཅིག་རེད། དེ་ནས་གང་ལ་ད་གོང་གི་ཡིག་ཚང་ད་བར་དུ་ངོ་སྤྲོད་བྱེད་ཡ་གི་ཡིག་ཚང་དེ་ཚོ་ལ་ད་ཡིག་ཚང་རིགས་16་འདི་ལ་ཨ་ནི་ད་རྩོམ་པ་པོ་གི་མཐའ་མཇུག་འདི་ལ་སྤྱི་དོན་གདོན་ཆུང་ཆུང་ཅིག་བྲིས་འདུག་ད་འདི་དེ་རིང་ཕྱི་ཆོག་ཅེས་དེ་ཚོ་འགོར་འདུག་ད་འདིའི་ནང་ལོགས་ནས་ད་ཆིང་དུས་སྐབས་ཀྱི་ད་ཡིག་ཚང་རིགས་16་གི་ད་སྤྱི་ཡོངས་ཀྱི་ཨ་ནི་ད་བསྟན་པ་སྤྱི་ཡོངས་ཀྱི་ད་ངོས་འཛིན་བྱེད་སྟངས་ཟེར་ན་འདྲ། ཡིག་ཚང་དེ་ཚོའི་ནང་ལོགས་ན་ག་རེ་བསྟན་འདུག་ཟེར་ན། ད་དེའི་སྐོར་རེད། དེ་འདྲའི་སྒང་ལ་ད་ང་ཚོའི་ལེའུ་འདི་གི་མགོ་དེ་གི་ད་རེའུ་མིག་གསུམ་ཚེག་གཉིས་ཨེ་གི་ནང་ལོགས་ནས་ཨ་ནི་ད་ང་ཚོ་གོ་རྒྱུ་གི་ད་ཡིག་ཚང་རིགས་16་དེའི་ནང་ནས། འདི་ཚོའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་དམར་ཤོག་གི་ལ་ངོས་ལེན་མ་བྱེད་ཐབས་མེད་གི་ཨ་ནི་ད་ཡིག་ཚང་རིགས་16་འདི་གི་འདི་ཨ་ནི་ཅིག་རྒྱ་ནག་གཞུང་གི་ངོས་ལེན་མ་བྱེད་ཐབས་མེད་ཡིན་པ་གི་ཡིག་ཚང་རིགས་16་འདི་ཨ་ནི་ཆིང་རྒྱལ་རབས་ཀྱི་སྐབས་ཀྱི་ད་ཆེས་ཁུངས་བཙན་པ། ཆེས་ཡང་དག་ཆེས་ཁུངས་བཙན་པ། ཆེས་ག་རེ་ཟེར་དགོས་རེད། ད་ཚད་ལྡན་ཟེར་ངོས་འཛིན་བྱེད་མཁན་བྱེད་ཡག་གི་དེ་འདྲ་གི་ད་ཅིག་ལོ་རྒྱུས་ཡིག་ཚང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་རེའུ་མིག་འདི་གསུམ་ཚེག་གཉིས་ཨེ་གི་ནང་ལོགས་ཀྱི་ང་ཚོའི་གི་ད་གྲལ་བཞི་བ་ནང་ལོགས་ནས་གསལ་བོ་མཚོན་ཡ་དེ་ག་རེ་མཚོན་དགོས་པ་རེད་ན། དེའི་ནང་ལོགས་ནས་ད་ཡིག་ཚང་རིགས་10་གི་ཨ་ནི་གསལ་བོ་བྱས་ནས་ཨ་ནི་བརྗོད་བྱ་གི་གསལ་བོ་བྱས་ནས་བསྟན་ཡ་དེ་ག་རེ་བསྟན་ཡོད་རེད་ན། བོད་དེ་ཨ་ནི་མན་ཇུ་རྒྱལ་ཁབ་ཀྱི་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། རྒྱལ་ནང་མ་ཡིན་པ་དེ་མཚོན་ཡོད་རེད། དེའི་ནང་ལོགས་ནས་ཡིག་ཚང་རིགས་དྲུག་གིས་ད་ལྟ་གྲལ་བདུན་པ། བརྒྱད་པ། 11། 12། 15། 16་འདི་ཚོའི་ནང་ལོགས་ནས། ཡིག་ཚང་འདི་ཚོ་གི་སྤྲོས་བརྗོད་གི་བརྗོད་བྱ་གི་སྒང་ནས་ཨ་ནི་ས་བཀྲ་དང་ཡང་ན་གཞུང་དངོས་ལ་སོགས་པ་གི་ཨ་ནི་བོད་གི་སྐོར་སྤྲོས་བརྗོད་དེ་ཨ་ནི་ནང་འགལ་ཡིན་པ། འགལ་བ་ཡོད་རྒྱུ་གི་གནས་ཚུལ་ཐོན་གནས་སྟངས་བཀོད་ཡོད་རེད། བཀོད་རྒྱུ་དེ་ཚོ་ཚང་མ་ནང་འགལ་ཆགས་ཡོད་རེད། ད་རིགས་དྲུག་པོ་འདིའི་ནང་ལོགས་ནས་ཡིག་ཚང་ཁ་ཤས་ཀྱི་ནང་ལོགས་ནས་ཨ་ནི་ད་ས་བཀྲ་དང་བརྗོད་བྱ་གི་སྒང་ནས་བོད་ མན་ཇུ་གི་མངའ་ཁོངས་ཡིན་པ་འདྲ་བོ་གོ། ཡིན་ན་ཡང་ད་ག་ནང་བཞིན་ད་ག་རང་ཡིག་ཚང་ད་ག་རང་གི་ནང་ལོགས་ནས་ཨ་ནི་ཅིག་ཡང་ས་བཀྲ་དང་བརྗོད་བྱ་གཞན་དག་གི་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་བོད་མན་ཇུ་གི་མངའ་ཁོངས་མ་ཡིན་པ། མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། ཕྱི་རྒྱལ་ཡིན་པ་བསྟན་ཡོད་ཡ་དེ་འདྲ་གི་ད་ནང་འགལ་བྱུང་ཡོད་ཡ་དེ་འདྲ་རེད། ཡིན་ན་དོ་སྣང་བྱེད་དགོས་ཡ་དེ། ད་འདི་ཡིག་ཚང་རིགས་དྲུག་འདི་བོ་འདིའི་ནང་ལོགས་གི་འདི་ཚོ་གི་ནང་ལོགས་གི་ད་འགལ་བ་ཅན་གི་གནས་སྟངས་འདི་གི་འདི་ཚོ་དངོས་གནས་བཤད་ན་ད་ཡིག་ཚང་འདི་ཚོ་གི་རྩོམ་པ་པོ་ཁོ་རང་གི་དཔེ་དེ་རྩ་བ་ནས་མ་བླངས་ན་རྩ་བ་ནས་མ་བྲིས་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། བྲིས་མ་དགོས་ཡ་དེ་འདྲ། མ་བྲིས་ཡ་ན་ཅིག་དཀའ་ངལ་ཅི་ཡང་ཡོད་མ་རེད། མ་བྲིས་ན་ཆོག་གི་ཡོད་རེད་དེ། ད་ཡིན་ན་ཡང་ད་རྩོམ་པ་པོ་དེ་ཚོ་གི་ཨ་ནི་ཅིག་རྒྱ་བཤད་སྟངས་ཅིག་འཕྲུལ་ཉིད་ཕོ་བ་ཆེན་ཟེར་ཡ་ད་ཅིག་འོ་ལབ་རྒྱས་ན་སྒོར་མོ་སྤྲད་དགོས་མ་རེད་ཟེར་ཡ་ད་ཅིག་འུར་རྒྱང་ཡ་འུར་བཤད་བྱེད་ཡ་ལ་དངུལ་སྤྲད་མི་དགོས་ཟེར་ཡ་དེ་འདྲ་གི་ལངས་ཕྱོགས་གི་སྒང་ནས་ཨ་ནི་ད་འུར་རྒྱང་ནས་ཨ་ནི་མ་བརྗོད་བྱ་བྲིས་བཞག་དེ་འདྲ་རེད། དེ་ལ་ད་ང་ཚོ་གི་དཔེ་གཅིག་བཞག་ཡ་ན་དཔེར་ན་ད་ད་རེས་ངོ་སྤྲོད་བྱེད་རྒྱུ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་ནང་ལོགས་ནས་ཁོ་ཅིག་བརྗོད་བྱ་མ་གོ་དུས་སྒང་ལ་བོད་དེ་ཕན་བུ་གི་ནང་འཇིག་དེ་ལ་གོ་དགོས་ཡ་གི་རྒྱུ་མཚན་ཅི་ཡང་ཡོད་མ་རེད། མ་གོ་ན་འགྲིག་གི་ཡོད་རེད། ཁོ་རང་གི་དཔེ་དེ་ག་རེ་ཟེར་བ། ཁ་སང་དེ་རིང་གི་ད་སོག་པོ་དང་ཨུ་རུ་སུ་ལ་སོགས་པ་འདི་ཚོ་གི་རྒྱལ་ཁབ་ཀྱི་སྤྱི་དེ་ལ་གོ་དགོས་ཡ་རྒྱུ་མཚན་ཡོད་མ་རེད། མ་གོ་ན་འགྲིག་གི་ཡོད་རེད། ཨ་ནི་གོ་ཡོད་རེད། དེ་མ་ཚད་ཁོ་རང་གི་དཔེ་དེ་ལས་སླ་བོ་བྱས་ནས་ཨ་ནི་ད་ལྟ་གི་ཧྥུ་ཅན་ལ་སོགས་པ་དང་མཉམ་དུ་ཨ་ནི་ཧྥུ་ཅན་དང་ཨ་ནི་ཤིན་ཅང་གི་གོ་སྟངས་བྱས་ནས་ཨ་ནི་བོད་དེ་འདྲ་གོ་ན་འགྲིག་གི་ཡོད་རེད། དེ་འདྲ་ལས་སླ་བོ་གོ་ཐུབ་ཀྱི་ཡོད་རེད། དེ་མ་ཟད། ཁོ་རང་གི་རྩ་བ་ཉིད་ནས་ད་ལྟ་བོད་དེ་བོད་ཨ་ནི་རྒྱལ་ཁབ་གཉིས་ཀྱི་ཁོངས་གཏོགས་ཡང་ན་རྒྱལ་ཁབ་གཉིས་ལ་དབང་ཟེར་ཡ་གི་ཚིག་འདི་འདྲ་རྩ་བ་ནས་གོ་དགོས་དོན་ཡོད་པ་མ་རེད། མ་གོ་ན་འགྲིག་གི་ཡོད་པ་རེད། ཁོ་རང་ང་དེ་འདྲ་དབང་ཆ་ཡོད་པ་རེད། ཁོ་རང་དེ་ནུས་པ་ཡོད་པ་རེད། དེ་འདྲ་རེད་དེ་ཨ་ནི་གོ་ཡོད་པ་རེད། ད་འདི་འདྲ་འགལ་བ་ཅན་གྱི་བརྗོད་བྱ་དེ་གོ་ཡོད་པ་རེད། ད་དཔེར་ན་ཡིག་ཚང་འདིའི་འབྲི་མཁན་གྱི་ད་ཀྲོའུ་ཡུས་ཤིན་ལྟ་བུ་འདི་འདྲ་གི་རྒྱབ་ལྗོངས་ཡོད་མཁན་གྱི་ཨ་ནི་ད་རྩོམ་སྒྲིག་བྱེད་མཁན་རྩོམ་སྒྲིག་པ། ཨ་ནི་རྩོམ་སྒྲིག་བྱེད་ཡ་དེ་ཡང་རྒྱལ་ཁབ་ཀྱི་ལོ་རྒྱུས་གཞུང་འབྲེལ་གྱི་གཞུང་གི་བྲིས་རྒྱུ་ལོ་རྒྱུས་ད་ཆིན་ཧྲི་གོ་ལྟ་བུ་འདི་འདྲ་གི་ཡིག་ཚང་ཅིག་ད་རྩོམ་པ་པོ་ལྟ་བུ་མཚོན་ན་མན་ཇུ་ལ་ཞེན་ཁོག་ཞེ་པོ་ཡོད་ཡ། ཁོ་རྒྱ་མི་རིགས་ཡིན་པ་གང་ཞིག་ལ་མན་ཇུ་ལ་ཞེན་ཁོག་ཞེ་པོ་ཡོད་ཡ་དེ་འདྲ། གོ་གནས་མཐོན་པོ་ཅན་དེ་འདྲ་གི་ཅིག་གིས་ཨ་ནི་ད་ད་ལྟ་གི་ཡིག་ཚང་དེ་འདྲ་ཅིག་བྲིས་ན་ཨ་ནི་བོད་གོ་དུས་སྒང་ལ་ད་འདི་འདྲ་གོ་དགོས་ཡ་ཆགས་ཡོད་རེད། ད་འདི་གི་ག་རེ་མཚོན་དགོས་རེད། ག་རེ་མཐོང་གི་ཡོད་རེད་ཟེར་ན། ཨ་ནི་མན་ཇུ་གི་དཔོན་རིགས་དེ་ཚོ་གི་དཔོན་རིགས་དེ་ཚོ་ཚང་མ་གི་ཁོ་རང་ཚོ་གསལ་བོ་ཅིག་ཧ་གོ་ཡོད་ཡ་དེ། ཨ་ནི་མན་ཇུ་གཞུང་གིས་བོད་ལ་བདག་དབང་ཡོད་ཟེར་ཡ་འདི་ཨ་ནི་སྟོང་སེམས་ཟེར། སྟོང་སེམས་གི་རེ་སྨོན་ཟེར་ཅིག་ཡིན་པ་དང་། དེ་གཅིག་མཚོན་གི་ཡོད་རེད། གཉིས་པ་སྒང་ནས་ཨ་ནི་སྐབས་དེའི་གི་ད་ཀྲོའུ་ཡུས་ཤིན་ལྟ་བུ་འདི་འདྲ་གི་མན་ཇུ་ལ་དགའ་མཁན་གི་མན་ཇུ་ལ་ཞེན་ཁོག་ཞེ་པོ་ཡོད་མཁན་གི་ཨ་ནི་དཔོན་རིགས་མཐོན་པོ་འདི་ཚོ་གི་ལོ་རྒྱུས་ཅིག་བྲིས་དུས་སྒང་ལ་ད་ཁོ་རང་ཚོ་གི་ལོ་རྒྱུས་འབྲི་ཡ་གི་ཅིག་ལོ་རྒྱུས་འབྲི་ཡ་ལ་འགན་འཁུར་ཡ་དང་ལོ་རྒྱུས་ཀྱི་ཀུན་སྤྱོད་དེ་ཨ་ནི་ཁ་སང་དེ་རིང་གི་རྒྱ་ནག་དམར་ཤོག་གི་དཔོན་རིགས་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ལོ་རྒྱུས་ཀུན་སྤྱོད་དང་བསྡུར་ན་ཨ་ནི་ཁོ་རང་ཚོ་གི་ཀུན་སྤྱོད་དེ་ཡག་ག་རེད། ག་རེ་ཟེར་ན་ཁོ་རང་ཚོ་གི་ནང་མ་གོ་དུས་སྒང་ལ་ཅིག་ག་རེ་ཟེར་བཟོ་བཅོས་བརྒྱབ་ནས་ད་ལྟ་བཟོ་བཅོས་བརྒྱབ་ཆོག་ཡ་དེ་ཚོ་ཁོ་ཚོ་དབང་ཆ་ཡོད་རེད། ནུས་པ་ཡོད་རེད་དེ་བཟོ་བཅོས་མ་བརྒྱབ་ནས་ཨ་ནི་ཁོ་རང་ཚོ་གི་དེ་འདྲ་ད་མང་པོ་ཞིག་ནས་མ་གོ་ཡོང་དུས་སྒང་ལ། ད་ཕྱི་ཕྱོགས་ཡོངས་ནས་ལྟ་ཡོང་དུས་སྒང་ལ་ཁོ་ནང་འགལ་ཆགས་འགྲོ་བ་རེད། ད་གང་ལྟར་ཀྱང་ཅིག་སྐབས་དེའི་གི་ལོ་རྒྱུས་སྨྲ་བ་ལོ་རྒྱུས་འབྲི་མཁན་དེ་ཚོ་ཅིག་མན་ཇུ་གཞུང་ལ་ཕྱོགས་ཞེན་དེ་འདྲ་ཡོད་རེད་དེ། ཅིག་ཁོ་རང་ཚོ་གིས་ད་ལོ་རྒྱུས་བྲིས་དུས་སྒང་ལ་ལོ་རྒྱུས་ལ་དཔེ་དེ་ནག་བསུབ་མ་བཏང་ནས་ ག་རེ་ཟེར་དགོས་ནས། ཁ་རྩང་དེ་རིང་གི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དང་རྒྱ་ནག་དམར་ཤོག་གི་དཔོན་རིགས་ནང་བཞིན་ཨ་ནི་དེ་འདྲ་ཀུན་སྤྱོད་ཐབས་ཆག་ལོ་རྒྱུས་ཀྱི་ཀུན་སྤྱོད་མེད་རྒྱུ་དེ་འདྲ་མ་རེད་ཟེར་དེ་མཚོན་གྱི་ཡོད་རེད་ཟེར་དེ་གཅིག་རེད། དེ་ནས་ད་ང་ཚོ་ཆིང་གི་སྐབས་ཀྱི་ད་ཡིག་ཚང་དེ་ཚོ་ངོ་སྤྲོད་ད་རིགས་16་ཡིག་ཚང་རིགས་16་ཅིག་ངོ་སྤྲོད་བྱས་ཡ་རེད། ད་འདི་དང་ཨ་ནི་མིང་གི་སྐབས་ཀྱི་ཡིག་ཚང་དེ་ཚོ་བསྡུར་ན་ཨ་ནི་ཁྱད་པར་ག་རེ་འདུག་ཟེར་ཡ་དེ་གི་སྐོར་ད་ཐུང་ཐུང་ཅིག་འདུག་ད་ང་ཚོ་བམ་པོ་གཉིས་པ་གི་ལེའུ་གཉིས་པ་གི་དོན་ཚན་བདུན། གཉིས་པ་ནས་དོན་ཚན་བདུན་པ་བར་དུ། ཨ་ནི་ལེའུ་གཉིས་པ་ནས་ལེའུ་བདུན་པ་བར་དུ་ཨ་ནི་ང་ཚོ་གི་ད་མིང་གི་སྐབས་ཀྱི་ཡིག་ཚང་རིགས་བཅུ་ཕྲག་གཅིག་ཨ་ནི་ངོ་སྤྲོད་བྱས་ཡ་རེད། ད་དེ་ཚོ་གི་ཡིག་ཚང་དེ་ཚོ་གི་ད་གཅིག་གྱུར་གི་བསྟན་ཡ་དེ་ཨ་ནི་བོད་མིང་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ་མ་ཟད། མིང་བཙན་རྒྱལ་གྱི་ཨ་ནི་གཞུང་དམངས་གཉིས་ཆ་གི་གཅིག་གྱུར་གྱི་ངོས་འཛིན་བྱེད་ཡ་དེ་བོད་ནི་མིང་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ། ཆ་ཤས་མ་ཡིན་པ་ཁོ་རང་ཚོ་ནི་ག་རེ་བོད་མིང་བཙན་རྒྱལ་གྱི་ཆ་ཤས་མ་རེད་ཟེར། མིན་པ་ངོས་འཛིན་བྱས་ཡོད་ཡ་དེ་འདྲ་རེད། ཡིན་ན་ཡང་ད་ད་རེས་ངོ་སྤྲོད་བྱེད་ཡག་གི་ལེའུ་འདི་ལྟ་བུ་མཚོན་ན་ཨ་ནི་ད་ཡིག་ཚང་འདི་ལྟ་ཡོང་དུས་སྒང་ལ་ད་ལེའུ་འདི་ནང་ག་རེ་མཚོན་དགོས་པ་ན་ད་མན་ཇུ་རྒྱལ་རབས་ཀྱི་ད་རྒྱལ་རབས་ཀྱི་མཇུག་ཙམ་ལ། ཨ་ནི་ད་མི་སྐོར་ཞིག་གིས་ཨ་ནི་བོད་དེ་ཟ་ཡ་དང་བོད་དེ་ཁྱུར་མིད་བཏང་ཡ་གི་ཨ་ནི་བསམ་བློ་དེ་འཁོར་ཡོད་པ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁམས་ལོ་རྒྱུས་བྲིས་དུས་སྒང་ལ་དེའི་ནང་ལོགས་ལ་ཨ་ནི་ད་ཡིག་ཚང་ཁ་ལ་ལ་ཅིག་གིས་ཨ་ནི་བོད་མན་ཇུ་གི་མངའ་ཁོངས་ཡིན་ཡ་དེ་འདྲ་བྲིས་ཡོད་རེད། ཡིན་ན་ཡང་། ད་ཁོ་རང་ཚོ་གི་ད་ལྟ་གི་ད་རྒྱལ་ཁམས་ལོ་རྒྱུས་གི་དེ་ཚོ་ནང་བྲིས་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ཡིག་ཚང་དེ་ཚོ་ནང་ལོགས་གི་ནང་འགལ་དེ་ཚོ་གི་ད་ནང་འགལ་གི་ད་ག་རེ་མཚོན་ཡོད་རེད་ཟེར་ན། ཆིང་བཙན་རྒྱལ་ལ་ཨ་ནི་བོད་གི་དབང་ཆ་མེད་ཡ། དེ་ཨ་ནི་ཁོ་རང་ཚོ་ད་ཡིག་ཚང་དེ་ཚོའི་བརྗོད་བྱ་ནང་དཔེར་ན་ད་མངའ་ཁོངས་ངོ་སྤྲོད་བྱེད་དུས་སྒང་ལ་བོད་མན་ཇུའི་མངའ་ཁོངས་རེད་དེ་འདྲ་བྲིས། ཡིན་ན་ཡང་ཁོ་རང་ཚོ་ཡིག་ཚང་ནང་ལོགས་ནས་ད་ཆ་ཁྲལ་དང་ཅིག་མི་འབོར་དང་ད་ཞིང་ཁྲལ་ལ་སོགས་པ་ད་དེ་ཚོའི་རིགས་དེ་མར་བྲིས་ཡོང་དུས་སྒང་ལ་བོད་ཨ་ནི་ཁོ་རང་ཚོ་མངའ་ཁོངས་ནང་ལ་མངའ་ཁོངས་ཡིན་པའི་སྡེ་ཚན་དེ་ནང་བཀོད་གི་མེད་ཡ་ལ་སོགས་པ། ད་འདི་ཚོ་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ད་ཡིག་ཚང་གཅིག་གི་ནང་ལོགས་ནས་ཨ་ནི་བརྗོད་བྱ་འགལ་བ་ཡིན་ཡང་འདི་ཚོ་ག་རེ་མཚོན་གི་ཡོད་རེད་ཟེར་ན། ཨ་ནི་མན་ཇུ་བཙན་རྒྱལ་ལ་ཨ་ནི་བོད་ཀྱི་དབང་ཆ་མེད་ཡ་དེ་ཨ་ནི་མཚོན་གི་ཡོད་རེད། འོ་ཡ། ད་ད་རེས་བེ་དེ་དེ་ཚོ་ཞུ་ཅིག་འགོར་འདུག་ཨ་ནི་དགོངས་འགལ་མེད་ཡ་ཅིག་ད་ད་རེས་འདི་འདྲ་ཅིག་བྱས། ཨ་ནི་ད་འདིའི་བར་དུ་ཡིན་ན་ཨ་ནི་ད་ང་ཚོ་གི་བམ་པོ་གསུམ་པ་ལེའུ་གཉིས་པ་གི་ནང་ལོགས་ནས་ད་མན་ཇུ་སྐད་ཀྱི་ཡིག་ཚང་ཁུངས་བཙན་སྐད་གྲགས་ཅན་རིགས་16་ངོ་སྤྲོད་བྱས་ནས། ཨ་ནི་དེ་ངོ་སྤྲོད་བྱེད་ཡ་དང་། ཨ་ནི་ཡིག་ཚང་དེ་ཚོའི་ནང་ལོགས་ན་བོད་ཀྱི་སྐོར་ག་འདྲ་ཅིག་བཀོད་ཡོད་ཡ་དེ་ཚོ་མར་ངོ་སྤྲོད་བྱེད་ཡ་དང་། ད་ག་ནང་བཞིན་ད་དེ་རིང་གི་འདི་ལ་ཨ་ནི་མཐའ་མཇུག་ད་ཡིག་ཚང་རིགས་16་དེ་ཚོ་ལ་ཨ་ནི་གནས་སྟངས་དེ་ལ་ཨ་ནི་རྩོམ་པ་པོ་གི་ཕྱོགས་སྟོན་ཅིག་བྱེད་རྒྱུ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་རིང་ངོ་སྤྲོད་འདི་འདྲ་ཅིག་གི་ཆོག་ཅེས། ཨ་ནི་དུས་ཚོད་དེ་ཚེ་དུས་ཚོད་སྐར་མ་20་འདྲ་བོ་ཟིག་གི་ད་ཕལ་ཆེར་དུས་ཚོད་བརྒལ་འདུག་ད་ནི་ཚང་མ་དགོངས་འགལ་མེད་ཡ་ཅིག་དེ་ཡིན་པ་ཅིག་ད་རྗེས་མ་ལེ་ཚན་ནང་ལོགས་ལ་ནི་ང་ཚོ་འདི་ན་སྡེ་ཚན་ཆུང་བ་ཅིག་ཡོད་ཡ་དེ་ད་དེ་རེད། ད་ཡིག་ཆ་གི་ཁ་སྣོན་ད་ལྟ་གི་གོང་གི་ད་ཡིག་ཚང་16་འདི་མ་ཚད་པའི་ཨ་ནི་ད་ཡིག་ཆ་གཞན་དག་གི་ཡང་ཁ་སྐོང་བྱས་ནས། ཁ་སྐོང་བྱས་ནས་ཨ་ནི་ད་ཡིག་ཆ་ཁ་སྐོང་བྱས་ནས་ཨ་ནི་བོད་ཀྱི་སྐོར་ལ་ངོ་སྤྲོད་བྱེད་ཡ་དེ་དེ་འདྲ་གི་སྡེ་ཚན་ཅིག་རེད། དེ་འདྲའི་སྒང་ལ་ད་མན་ཇུ་སྐབས་ཀྱི་ད་ཡིག་ཚང་ སྐད་གྲགས་ཅན་ཁུངས་བཙན་པོ་ཡིན། ཡོངས་ཁྱབ་ཀྱི་ཁས་ལེན་པ། ཡོངས་ཁྱབ་ཀྱི་ཁས་ལེན་པ་མ་ཟད་རྒྱ་ནག་དམར་ཤོག་གཞུང་གིས་ཁས་མ་བླངས་ཐབས་མེད་ཡིན་ཡ་གི་ཨ་ནི་ཡིག་ཚང་རིགས་16་གི་ནང་ལོགས་ནས་ཨ་ནི་བོད་ཀྱི་གནས་སྟངས་དེ་ག་འདྲ་བཀོད་ཡོད་ཡ་དེ་ད་ངོ་སྤྲོད་བྱས་ཚར་རེད། ད་འདི་ནང་ལོགས་ནས་ང་ཚོ་གསལ་བོ་ཆགས་ཡ་དེ། མན་ཇུ་དང་མིང་གི་ཁྱད་པར་དེ་ད་མ་འདྲ་ས་དེ་ཨ་ནི་མན་ཇུ་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་ད་མན་ཇུ་གི་དབང་སྒྱུར་གྲལ་རིམ་དང་མཁས་པ་དང་ཤེས་ཡོན་པ་དང་དེ་ཚོའི་ནང་ལོགས་ནས་རིགས་གཅིག་གིས་ད་བོད་ཟ་དགོས་ཡ་དང་བོད་མན་ཇུའི་མངའ་ཁོངས་འཇུག་དགོས་ཡ་དང་། མན་ཇུའི་མངའ་ཁོངས་ལ་བཙན་གྱི་དབང་གིས་དེ་འདྲ་བསྡུ་མ་ཐུབ་ཡིན་ན་ཡང་ད་དབྱིན་ཇི་ལ་སོགས་པ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་མི་སེར་སྤེལ་ཡུལ་བཟོ་ཡ་ནང་བཞིན་ང་ཚོ་དེ་འདྲ་བཟོ་དགོས་ཀྱི་འདུག་ཟེར་དེ་འདྲ་གི་བསམ་བློ་ཅིག་དང་དེ་འདྲ་གི་ལྟ་བ་ཅིག་ཞིག་ད་བྱུང་ཡོད་རེད། དེ་འདྲ་བྱུང་དུས་སྐབས་སུ་ད་དེ་འདྲ་བྱུང་བའི་རྐྱེན་གྱིས་ཨ་ནི་དེའི་སྐབས་དེའི་བྲིས་རྒྱུ་གི་ལོ་རྒྱུས་ཡིག་ཆ་ཚོ་ཡིག་ཚང་དེ་ཚོའི་ནང་ལོགས་ལ། ད་བོད་དེ་ཅིག་མན་ཇུའི་མངའ་ཁོངས་ཡིན་ཡ་དེ་འདྲ་གི་ཚིག་སླེབས་ཡོང་གི་རེད། གོ་ཡོང་གི་རེད། ད་ཡིན་ན་ཡང་དེ་འདྲ་གི་ཚིག་དེ་གཅིག་པུ་ལ་མ་བལྟས་ནས་ཅིག་ཡིག་ཚང་ཆ་ཚང་ལ་ཨ་ནི་ཀློག་དེ་ལ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་ཁོ་རང་ཚོ་གི་མངའ་ཁོངས་ཡིན་ཟེར་ཏེ་གོ་ཡོད་ཀྱང་ཡང་ཁོ་རང་གི་མན་ཇུ་ཁོ་རང་གི་མངའ་ཁོངས་ངོ་མ་དབང་སྒྱུར་བྱས་པའི་མངའ་ཁོངས་དེ་ཚོ་གོ་ཡོང་དུས་སྒང་ལ་ད་དེ་ནང་ལོགས་ཀྱི་ད་ཁྲལ་ལ་སོགས་པ་ཨ་ནི་མི་འབོར་ལ་སོགས་པ། དེ་ཚོའི་སྐོར་ཞིབ་ཕྲ་གོ་ཡོང་དུས་སྒང་ལ་ཡང་བོད་དེ་ནང་གོ་ཐུབ་མེད་ཡ། ད་དེ་དངོས་ཡོད་གནས་ཚུལ་དབང་སྒྱུར་བྱེད་གི་མེད་ཡ་དེ་མཚོན་གི་ཡོད་ཡ་ལ་སོགས་པ་ད་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་ཡ་དེ་ད། དེ་འདྲ་གི་གནས་སྟངས་ཅིག་ཆགས་ནས་ད་ང་ཚོ་དཀའ་ངལ་འཕྲད་ཡ་དེ་ཅིག་ཡིག་ཚང་མང་པོ་ཅིག་གི་ནང་ལོགས་ནས་ད་རྗེས་ཕྱོགས་གི་མན་ཇུ་གི་ད་རྒྱལ་རབས་གི་མཇུག་གི་ཡིག་ཆ་དེ་ཚོ་གི་ནང་ལོགས་གི་ཚིག་རེ་གཉིས་ཡོད་ཡ་དེ་ཚོ་ཨ་ནི་རྒྱ་ནག་དམར་ཤོག་གི་བེད་སྤྱོད་བྱས་ནས་ད་མན་ཇུའི་མངའ་ཁོངས་ཡིན་ཟེར་ང་ཚོ་དེ་འདྲ་སྒྲུབ་གི་ཡོད་རེད། ཡིན་ནའི་སྒང་ལ་ད་ང་ཚོ་གི་མན་ཇུ་གི་ཡིག་ཆ་ལ་རྒྱུས་མེད་དུས་སྒང་ལ་ད་ཚིག་དེ་འདྲ་ཅིག་གོ་ཡོང་དུས་སྒང་ལ་ད་ང་ཚོ་དེའི་ཅིག་དཀའ་ངལ་འདྲ་བོ་ཅིག་ཚོད་དཔག་རྒྱག་ཡ་གི་ག་རེ་ཟེར་དགོས་རེད། དཀའ་ངལ་ཟེར་ན་འདྲ་དེ་ནི་དེའི་ཚེ་མགོ་འཐོམ་ཡ་འདྲ་བོ་བྱེད་ཀྱི་ཡོད་རེད། དེ་ནི་སྒང་ལ་ད་ང་ཚོའི་གི་ཅིག་རྩོམ་པ་པོ་ལིའུ་ཧན་ཁྲེང་གིས་ཞིབ་འཇུག་བྱེད་ཡ་ནང་བཞིན་གྱི་ཨ་ནི་ཡིག་ཚང་དེ་ཚོ་རྦད་དེ་ཆ་ཚང་མ་ཡིག་ཚང་གི་བརྗོད་བྱ་ཚང་མ་མར་བཀྲམ་ནས་ཨ་ནི་མར་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་ཡིག་ཆ་དེ་ཚོའི་ནང་ལོགས་ན་ཨ་ནི་ནང་འགལ་ཡིན་པ། ནང་འགལ་ཡིན་དགོས་ཡ་གི་རྒྱུ་མཚན་ཡང་ག་འདྲ་ཡིན་པ་ལ་སོགས་པ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་ང་ཚོ་མན་ཇུ་དང་བོད་ཀྱི་འབྲེལ་བ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་གི་ཡོད་ཡ། དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ཡིག་ཚང་གི་ད་ཡིག་ཚང་རིགས་16་དེ་ངོ་སྤྲོད་བྱས་ཚར་རེད། ད་ལེ་ཚན་རྗེས་མ་ནང་ལོགས་ལ་ཨ་ནི་ཁ་སྣོན་གྱི་རྒྱུ་ཆ་ཁ་ཤས་ཅིག་ཟེར་དེ་འདྲ་གི་ལེ་ཚན་ཅིག་རེད། དེ་ང་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། དེ་ནས་ཚང་མ་གཟའ་མཇུག་སྐྱིད་པོ་ཅིག་དང་སྤྲོ་བོ་ཅིག་ཡོད་པ་དང་ཨ་ནི་ཚང་མ་གི་རྒྱ་ནད་ལ་གཟབ་གཟབ་བྱེད་རོགས་གནང་། ཨ་ནི་ཚེ་རིང་། འོ་ཡ། ཨ་ནི་རྗེས་མ་མཇལ་ཡོང་།